ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཆ་ཚང་ལ། དེ་ནས་ད་དེ་རིང་ང་འདི་དམིགས་བསལ་གྱི་རྣམ་པ་ཚོ་ཞུ་ཡ་ཅིག་ག་རེ་རེད་ཟེར་ན་དོན་ཚན་གཉིས་འདྲ་བོ་ཅིག་ཡོད། གཅིག་དེ་ད་ལྟ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ཨ་ནི་ཁོང་གི་མཛད་རྣམ་ཡིན་ཟེར་ད་མ་དེ་ཁྱབ་བསྒྲགས་བྱེད་དགོས་ནི་དེབ་འདིའི་སྐོར་འདི་ཡིན། Oxford Olysses ཟེར་ཡ་ཅིག་ཡོད་རེད་བ། ཨོ་དེ་གཅིག་བྱས། ཨ་ནི་ད་དེབ་དེ་ངས་བཤད་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་བོ་ག་རེ་ཡིན་ན་དེབ་དེ་དང་འབྲེལ་བའི་ཟེར་ན་རེད། ད་དེབ་དེའི་ནང་གི་ཨ་ནི་དམིགས་ཡུལ་དང་འབྲེལ་བའི་ད་དེབ་དེ་གི་བསྒྲུབ་བྱ་གཙོ་བོ་དང་འབྲེལ་བའི་ད་རྡ་རམ་ས་ན་ཨ་ནི་ཁ་སང་དེ་རིང་དེ་ཚོགས་འདུ་ཅིག་ཚོགས་བསྡད་ཡོད་རེད། རྡ་རམ་ས་གི་ཚོགས་འདུ་དེ་ད་ག་པ་ག་ཙམ་མ་རེད། ཚོགས་འདུ་དེ་ག་རེ་རེད་ན། དགའ་ལྡན་ཕོ་བྲང་གི་གོ་སྒྲིག་གི་འོག་ན་རྒྱལ་བ་རིན་པོ་ཆེ་ཕལ་ཆེར་དབུ་བཞུགས་ཀྱི་ཐོག་ནས་ཆོས་ལུགས་ཁག་གི་ད་བསྟན་བདག་གི་བླ་ཆེན་རྣམ་པ་དང་ད་རི་བོ་དགེ་ལྡན་པའི་བླ་ཆེན་རྣམ་པ་ཆ་ཚང་འཛོམས་ནས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་པ་ད་ཕེབས་སྟངས་ཀྱི་སྐོར་གྱི་ཨ་ནི་ཚོགས་འདུ་ད་ཛ་དྲག་གི་ཚོགས་ཡོད་པ་གི་གནས་སྟངས་ཤིག་དེ་འདྲ་རེད་ཤག་དེ་ཡིན་པའི་གནས་ཚུལ་དེ་སུས་བཤད་ཀྱི་འདུག་ལབ་ན་ད་དེ་གནས་ཚུལ་དེ་ད་གསལ་བོ་རེད་བསམ་གྱི་འདུག་ག་རེ་ན་ངས་ད་ཅང་སྐད་ཆ་དྲི་ཡ་གི་བྱུང་མ་སོང་ར། ཁ་སང་སྤེན་པ་ཚེ་རིང་གི་དེའི་དྲ་ཐོག་བཤད་ཀྱི་འདུག་བ། ད་ལྟ་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་ཚོ་འཛོམས་ནས་ཀྱི་ཨ་ནི་དེའི་སྐོར་ལ་གོ་བསྡུར་བྱས་བསྡད་ཡོད་རེད། ཚོགས་འདུ་དེའི་ཐོག་གི་གྲུབ་དོན་འདྲ་བོ་དང་ཚོགས་འདུ་དེའི་ཐོག་ནས་ཐག་གཅོད་ག་རེ་བྱུང་བ་དེ་ཨ་ནི་སང་ཉིན་གནངས་ཉིན་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉི་མ་ད་དགུང་ལོ་90་སླེབས་པའི་གོ་སྟོན་གྱི་ཉི་མ་དེ་ཨ་ནི་མ་སྐབས་དེ་གསལ་བསྒྲགས་བྱས་ཡ་རེད། ད་སྐབས་དེ་རིང་སྒང་ལ་ཨ་ནི་དེའི་ཐོག་གི་ད་གནས་ཚུལ་ག་རེ་ཡིན་ན་གོ་ཡ་ཡོད་རེད་མདོག་མདོག་ཅིག་མ་བཤད་ཀྱི་འདུག་བ་སྤེན་པ་ཚེ་རིང་གིས། དེ་ཡིན་པ་སོང་ཙང་ཚོགས་འདུ་དེ་དེ་འདྲའི་བྱ་བ་ཞིག་ཚོགས་འདུ་དེ་ཕལ་ཆེར་ཨ་ནི་རེད་བསམ་གྱི་འདུག་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་སྔོན་མ་2011་དུ་བ་རེད། ཡང་དེ་རིང་ནང་བཞིན་གྱི་ཚོགས་འདུ་དེ་འདྲའི་ཅིག་ཚོགས་ནས་ཀྱི་དེའི་ཐོག་ནས་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ན། ད་ངའི་ལོ་ཚོད་དེ་རྗེ་དགེ་འདུན་གྲུབ་པ་གི་ཚད་ཅིག་ལ་སླེབས་ན། ཨ་ནི་སྐབས་དེ་རིང་སྒང་ལ་ཨ་ནི་ད་ཡང་སྲིད་ཀྱི་དེའི་བྱེད་སྒོ་རྣམ་གཞག་ག་རེ་ག་རེ་བྱེད་དགོས་ཀྱི་ཡོད་ན་དེའི་ཐོག་ལ་ཨ་ནི་ཚོགས་འདུ་རྒྱས་པ་ཅིག་འཛོམས་ནས་ཀྱི་ཨ་ནི་ཐག་གཅོད་ཡོད་པ་ཞིག་ཡིན་ཟེར། སྐབས་དེ་རིང་སྒང་ལ་རྒྱལ་བ་རིན་པོ་ཆེ་དེ་འདྲ་ཅིག་གསུངས་པ་རེད། ད་དེ་བྱས་ནས་སྒང་ལ་རྗེ་དགེ་འདུན་གྲུབ་པ་གི་དགུང་ལོ་གི་ཚད་ཅིག་ཡིན་ན་རྗེ་དགེ་འདུན་གྲུབ་པ་དེ་དགུང་ལོ་85་ཡིན་ན་86་ད་ངས་ཧ་གསལ་བོ་ཅིག་དྲན་གི་མི་འདུག་ད་གང་ལྟར་དེ་འདྲའི་ཅིག་ག་བཞུགས་པའི་སྐད་ཆ་རེད། དེ་བྱས་ནས་སྒང་ལ་ད་ད་ལྟ་དེའི་ཨ་ནི་ཚོགས་འདུ་དེ་འགོར་པོ་བྱུང་བསྡད་ཡོད་རེད་བ། སྟབས་ཡག་ནས་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ད་དགུང་ལོ་90་ནས་ཡར་ཕེབས་འགྲོ་སྐོར་ད་ཡིན་ན། ཚོགས་འདུ་གི་གནས་སྟངས་དེ་དེ་འདྲའི་འདྲ་བོ་ཞིག་རེད། དེ་སོང་ཙང་ད་ད་ལོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་བཤད་བཀོད་ལྟར་ཡིན་གྱི་རེད། དེ་བྱས་ནས་ཀྱི་ཚོགས་འདུ་དེ་ཚོགས་ནས་ད་དེའི་ཐོག་ནས་ཐག་ག་རེ་བཅད་ཀྱི་ཡོད་མེད་ན་དེ་རེད། དེ་བྱས་ནས་ག་ལ་ངས་ཚོགས་འདུ་དེ་གི་ཐོག་ལ་ད་Oxford Olysses ཟེར་ད་དངོས་གནས་དྲང་གནས་དེའི་ཐོག་ལ་ང་རང་ཚོ་གི་བསམ་ཚུལ་ཅིག་ཨ་ནི་མ་བཤད་ནོ་སྔོན་ལ་ཨ་ནི་ཚོགས་འདུ་དེ་དང་དེབ་འདི་གཉིས་ཀྱི་ཐོག་ལ་ད་ངས་ཨ་ནི་འབྲེལ་བ་ཆགས་སྟངས་འདྲ་བོ་ཅིག་བཤད་དགོས། ད་དེབ་འདི་ད་དྲ་ལམ་ཁག་ལ་ཁྱབ་བསྒྲགས་བྱས་པ་དེ་ད་རྣམ་པ་ཚོ་ཆ་ཚང་གི་གོ་བསྡད་ཡོད་རེད། དེབ་ཀློག་ཡོད་མེད་གནས་ཚུལ་ལོགས་པ་རེད། ཀློག་ན་ར་ཨ་ནི་ཚད་གཞི་ག་བ་ཅིག་ནས་ཀློག་གི་ཡོད་མེད་དེ་མི་སོ་སོ་གི་ཉམས་མྱོང་འདྲ་གོ་མ་རེད། དེ་མི་སང་ཀློག་མཁན་གི་དེབ་ཅིག་ཡིན་ན་ར་ཀློག་མཁན་གི་ཉམས་མྱོང་གི་དབང་གི་དེའི་ནང་གི་གོ་བ་ཡང་ཁ་སོ་གི་ཐ་སོ་ཐ་སོ་གི་ཁ་ཤས་གི་དོ་སྣང་བྱེད་ས་ཁ་ཤས་གི་དོ་སྣང་མ་བྱེད་ས་དེ་འདྲ་ཡོད་རེད། དེ་ཡིན་པ་སོང་ཙང་ད་ང་འདྲ་བོ་ཡིན་ན། ད་མང་ཆེ་བ་ཟིག་ཀློག་མེད་ན་ར་གང་ལྟར་དེབ་འདི་ད་གོ་ཡ་གོ་དོར་ད། སྐད་ཆ་སྡུག་ས་ནས་བཤད་ན་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་རྒྱ་ནག་གི་མའོ་ཙེ་ཏུང་གི་གསུང་རྩོམ་ཉོ་དགོས་ཟེར་ཡ་འདྲ་བོ་ཅིག་ར་མི་ཚང་རེ་རེ་གི་རེ་རེ་ཉོ་དགོས་ཟེར་ཡ་འདྲ་བོ་ཧ་ལམ་ཚད་དེ་འདྲའི་ཅིག་ན་ཁྱབ་བསྒྲགས་བྱེད་གི་འདུག་བ། དེབ་འདི་དེ་བཞིན་པ་སོང་ཙང་དེབ་འདི་མ་ཉོ་ན་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ར་ད་པ་དམ་ཚིག་ཚོ་འབྲེལ་བ་མེད་འགྲོ་བསམ་བསམ་གི་རིམ་པ་འདི་བཤད་དགོས། ང་ཁ་རྩང་འདི་ང་ཚོ་གི་གྲོགས་པོ་ཅིག་ཡོད་ཡ། ཁོ་རྩ་གཅིག་འགྲོ་ཡིན། ཁོ་ཡང་ཚོགས་འདུ་དེ་འདྲའི་གི་རྩ་ལ་ནང་ལ་འགྲོ་ནས་བྱས་ནས་དེབ་ཐོག་ན་བཙོང་གོ་ས་རེད་བ། ད་དེ་ཡིན་པ་སོང་ཙང་བོད་པ་ཚོ་དེ་གཅིག་གི་གཅིག་གི་ངོ་མ་ལྟ་རང་ལྟ་འདྲ་བོ་བྱས་ནས་དེབ་དེ་ཉོ་ཤག་ཉོ་ནས་ཅིག་ཁོ་རང་གི་ཁྱེར་ཡོང་ནས་ནང་ལ་བཞག་ཤག་ཁོ་དེབ་ཀློག་གི་ཡོད་མ་རེད། ད་གི་ཨ་ནི་ཁོ་རྩ་ནས་ངས་ཁྱེར་ཡོང་ཡིན། ང་འགྲོ་ནས་ཅིག་ལྟ་དགོས་ལབ་ནས། ང་དེབ་འདི་མ་ཡིན་ནོ་སྔོན་ལ་སྔོན་མ་འདི་སླེབས་སོང་ཡ། གར་ས་དེའི་དྲ་ཐོག་ལ་དེའི་དྲ་འབྲེལ་གི་དེབ་དེ་འགྲོ་གི་འདུག་བ། དྲ་དེབ་དེ་ང་དྲ་དེབ་དེ་རག་སོང་། གྲོགས་པོ་ཚོ་གི་རྩ་ནས་དེ་རིང་སྒང་ལ་ཅིག་ཀློག་ཡིན། ད་ངས་དེབ་འདི་ནང་གི་ད་དེ་རིང་གི་ཚོགས་འདུ་དེ་དང་ད་ད་ལྟ་རྡ་རམ་ས་ཚོགས་འདུ་བའི་དེ་དང་དེ་ཚོ་ལ་འགྲོ་སྟངས་ནས་བཤད་ཡ་ཟེར་ན་མི་འདུག་དེ་ནང་གི་ངས་ཅིག་དོ་སྣང་འདྲ་བོ་གལ་ཆེ་ཤོས་གང་ཅིག་ཡིན་ན་ཁོའི་ནང་ན་ཅིག་རྒྱ་ནག་དང་མཉམ་པོ་རྒྱལ་བ་རིན་པོ་ཆེ་ད་དེབ་འདི་ལ་ཐམ་ག་རེ་བརྒྱབ་ཡོང་དགོས་ན། དང་པོ་དེ་ལ་དེབ་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་གི་རྒྱ་ནག་དང་འབྲེལ་བའི་ཨ་ནི་ད་ལྟ་བར་དུ་ད་ཨ་ནི་པེ་ཅིན་དང་བར་ལ་ད་བོད་རྒྱ་ཞི་མོལ་བྱས་ན་རེད། གྲོས་མོལ་བྱེད་རྒྱུ་གི་དེའི་བརྒྱུད་རིམ་གི་ཡིག་ཆ་ར་དེ་ཚོ་དང་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་དགོངས་ཚུལ་དེ་དེ་ག་རེ་ཡོད་མེད་དེ་གསལ་བོ་བཟོ་གི་ཡིན། དེ་གསལ་བོ་དེའི་ནང་ལ་བཤད་ཡོད་ཟེར། ད་དེབ་འདིའི་ཕྱི་ལོགས་གི་ཅིག་ཐམ་འདྲ་བོ་དེ་འདྲས་བྱས་ནས་ཡོང་གི་ཡོད་རེད། དེ་བྱས་ནས་སྒང་ལ་ཕྱི་ལོགས་གི་ཁྱབ་བསྒྲགས་དེ་རེད། ཡིན་ན་ད་འདིའི་ནང་གི་དོན་དག་གཙོ་བོ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་མུ་མཐུད་དུ་ཕེབས་དགོས་ཡ་གི་གནད་དོན་ད་དེ་བཤད་དགོས། ད་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཡིན་པ་ཡང་སྲིད་མུ་མཐུད་དུ་ཕེབས་དགོས་ཡ་དེ་ཁོ་རང་གི་ད་བཤད་དགོས་ཡ་གི་དོན་དག་གཙོ་བོ་རེད། ཡིན་ན་མ་ཡོང་ནས་སྒང་ལ་བོད་རྒྱ་ཞི་མོལ་དང་འབྲེལ་བའི་ཨ་ནི་རྒྱ་ནག་ལ་གྲོས་མོལ་བྱེད་ཡ་གི་ད་ཡིག་ཆ་དེ་ཡིན་ཟེར། དེབ་འདི་ཅིག་ད་ཁྱབ་བསྒྲགས་གཙོ་བོ་དེ་ཅིག་ད་དེ་སྐྱབས་མགོན་རིན་པོ་ཆེ་གི་སྔོན་གླེང་བྲིས་རྒྱུ་ནང་ན་ངས་འདི་ནང་ནས་གང་བཤད་སྙིང་བྲོ་གི་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་སྔོན་གླེང་དེའི་ནང་ན་ངས་ད་ལྟ་བར་དུ་རྒྱ་ནག་གི་བར་དུ་འབྲེལ་བ་བྱས་བྱས་ནས་བྱས་ད་ལོ་60་70་གི་ནང་རྒྱ་ནག་ག་འབྲེལ་བ་བྱས་ནས་ལ་སུ་ཁུངས་མ་འཁྱོལ་རྒྱུ་ཨ་ནི་གྲོས་མོལ་ལ་ལམ་འགྲོ་མ་བྱུང་རྒྱུ་དེ་ཡིན་ཟེར་དེ་བཤད་ཡོད། ད་དེ་ཡིན་པ་སོང་ཙང་དེའི་བར་ལ་རྒྱ་ནག་དང་བར་ལ་ཡིག་འབྲེལ་འདྲ་དེ་ག་རེ་བྱུང་བ་ཡིན་ན་ཨ་ནི་ངས་འདི་གསལ་བོ་བཟོ་གི་ཡིན་ཟེར། ད་དེབ་དེའི་ནང་ལ་སྤྱིར་བཏང་འདྲ་བོ་རིམ་པ་དེ་ནས་ཡོང་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་ཕྱི་ལོགས་ཀྱི་ཁྱབ་བསྒྲགས་ར་དེ་རིམ་པ་དེ་རེད། ཡིན་ན་དེབ་དེའི་ནང་གི་རྒྱ་ནག་ལ་འབྲེལ་བ་བྱེད་རྒྱུ་གི་གོ་རིམ་དེ་གསལ་བོ་ཅིག་མ་རེད། དེའི་ནང་ནས་ཁོ་ཚོ་བཤད་དགོས་ཡ་དེ་བཤད། བཤད་མ་དགོས་ཡ་དེ་མ་བཤད། སྦས་དགོས་ཡ་དེ་སྦས་ནས་ཅིག་ད་འདུག་སེ་བྱས་ནས་ཡོང་ཡོད་པའི་གནས་ཚུལ་ཞིག་རེད། དེ་ཡིན་པ་སོང་རྒྱ་ནག་གི་གནས་ཚུལ་དེ་ཁ་གསལ་བོ་མ་རེད། ད་དེབ་འདིའི་ནང་ནས་དངོས་གནས་དྲང་གནས་བཤད་སྙིང་བྲོ་བ་དེ་གང་རེད་ན། རྒྱལ་བ་རིན་པོ་ཆེ་བོད་ལ་གལ་ཆེན་པོ་ཡིན་པ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་མུ་མཐུད་དུ་བྱོན་དགོས་ཀྱི་ཡོད་པ་དེ་རེད། ད་ལྟ་ཅི་ནས་གང་ལ་རྒྱལ་བ་རིན་པོ་ཆེ་བོད་ལ་གལ་ཆེན་པོ་ཡིན་པ་དང་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་མུ་མཐུད་དུ་བྱོན་དགོས་དེ་སུ་གལ་ཆེན་པོ་ཆགས་ན་སྐུ་ཕྲེང་14་པ་གལ་ཆེན་པོ་ཆགས་སོང་བ་ལབ་གོ་མ་རེད། ད་ང་ཚོ་བཤད་ན་སྐུ་ཕྲེང་14་པ་གི་ཁ་སྔ་གཞུག་ལ་རྒྱུག་བསྡད་ནས་གི་དགའ་ལྡན་ཕོ་བྲང་གི་མཛད་གཙོ་རྣམ་པ་ད་འདི་གལ་ཆེན་པོ་ཆགས་གོ་རེད། ཕྱིར་འགྲོ་སོང་ན་བསམ་པ་བདེ་གོ་རེད། སངས་རྒྱས་ཆོས་ལུགས་དང་དེའི་ནང་གི་བླ་ཆེན་རྣམ་པ་ཚོ་གི་ཁ་རྗེ་དབང་ཐང་བེད་སྤྱོད་བཏང་ནས་ཀྱི་ཨ་ནི་གོ་ས་ནས་ད་མུ་མཐུད་དུ་མི་ཚེ་སྐྱེལ་དགོས་ནི་མི་ཁག་ཅིག་ཡོད་རེད། ད་ང་ཚོ་མཐོང་བསྡད་པ་འོ་དེ་ཚོ་དེ་ད་གལ་ཆེན་པོ་ཆགས་འདུག་དེ་ཡིན་པ་སོང་ཙང་དེབ་འདི་གི་གྲུབ་ཆ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཡིན་པ་དེའི་ཡང་སྲིད་མུ་མཐུད་དུ་ཕེབས་དགོས་ཡ་དེ་རེད། དེ་ཡིན་པ་སོང་ཙང་ད་ཁ་རྩང་གི་ཚོགས་འདུ་དེ་ལ་ཨ་ནི་འབྲེལ་བ་ཡོད་པ་གི་རྒྱུ་མཚན་ད་ད་ལྟ་ཚོགས་བསྡད་པ་དེ་དེ་གཉིས་ཀྱི་བར་གྱི་ང་ཚོ་ལིང་ཁི་འཇིག་ལ་མ་ལངས་ན་དེ་གཉིས་བར་གྱི་རྒྱུན་སྐྱེལ་དེ་ང་ཚོ་ཏོག་ཙམ་བྱས་ནས་མཐུད་དགོས་རེད། དེ་བྱས་ནས་ང་ད་སང་ཉིན་དེབ་ཀློག་གནས་དེ་ཚོ་གི་ད་བོད་ཡིག་ར་ཐོག་ཐོན་དགོས། རྒྱ་ཡིག་ཐོག་ཐོན་དགོས། དེ་བྱས་ནས་ང་ལ་རྣམ་པ་ཚོ་གི་དོ་སྣང་བྱེད་དགོས་ས་གི་ཕྱོགས་ཁ་ཤས་ཟིག་ངས་དེ་ཡང་དེ་གསལ་བོ་བྱས་སོང་བས། དེབ་འདིའི་ནང་ནས་ཅིག་བཤད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་དོན་དག་གི་རྒྱབ་ལྗོངས་ལ་ཁོ་ཚོ་ག་རེ་སྦས་བཞག་ཡོད་ཅིག་ཡོད་རེད་བ། དེའི་སྐོར་དུ་ངས་ད་ལྟ་སྔོན་ལ་བཤད་ཤག་དེ་བྱས་ནས་གང་ལ་ད་དེབ་འདིའི་ནང་ནས་ཡང་སྲིད་དེ་གལ་ཆེན་པོ་ཡིན་པ་དང་དེ་འཚོལ་དགོས་པ་དང་དེ་འཚོལ་ཡ་གི་དབང་ཆ་སུ་ཡོད་པ་དང་འདིའི་ནང་ནས་གལ་ཆེ་ཤོས་ཟིག་དེ་བཤད་དགོས་རེད། དེ་བཤད་སྟངས་ག་འདྲ་རེད་ཟེར་ན་བཤད་སྟངས་གཉིས་ཀྱི་ངོས་ཤིག་ཅིག་བཤད་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་གལ་ཆེན་པོ་རེད་ཟེར་ཡ་དེ་ཙམ་མ་ཡིན་པའི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་གལ་ཆེན་པོ་རེད་ད། གལ་ཆེན་པོ་ཡིན་སྟངས་ག་རེ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་གི་ཁ་ལ་མ་ཉན་པ་བྱས་ནས་བྱས་ཟེར། ཁོང་སྐུ་འཚོ་བཞུགས་ཡིན་པའི་ཁ་ཐུག་ལ་ད་ཁོ་རང་ཚོ་གི་ཆིབས་སྒྲིལ་ལས་བཤད་གཏམ་ར་དེ་ཚོ་ཡོད་རེད་བ། ད་དེ་ཚོ་ཐོག་ལ་གསལ་བོ་གསུངས་ཡོད་རྒྱུ་དེ་ཚོ་གི་ཡིག་ཆ་དེ་ཚོ་ཤེས་ཡོན་ཡར་རྒྱས་བཏང་པ་དང་དམག་དོན་ཡར་རྒྱས་བཏང་པ་དགོས་ཡ་དང་རྒྱལ་བ་རིན་པོ་ཆེ་གི་དེ་གསུངས་པ་དེ་ཚོ་ཁ་མ་ཉན་ན་བྱས་ནས་བྱས། ད་ང་ཚོ་མགོ་ཆག་སྒོ་འདི་བྱུང་བ་རེད་ཟེར། དེ་བྱས་ནས་གང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་དགོས་རེད་ཟེར། བཀའ་མ་བརྩིས་ན་ཆག་སྒོ་བྱུང་གི་རེད། དེ་རྒྱལ་དབང་13་པ་དྲང་13་པ་ར་མཉམ་པོ་14་པ་དངོས་སུ་བཤད་དགོས། ད་ལྟ་ད་དེའི་སྤེན་པ་ཚེ་རིང་ར་འདི་ཚོ་བྲིས་གི་རེད་དེ་བཤད་དགོས་རེད། རྒྱལ་དབང་13་པ་གི་སྐུ་ཕྲེང་13་པ་གི་བཀའ་མ་ཉན་ན་ཅིག་ང་ཚོ་མགོ་ཆག་སྒོ་ཡོང་པ་ནང་བཞིན་14་པའི་བཀའ་མ་ཉན་ན་ཡང་དེ་ཡོང་གི་རེད་ད་ཟེར། རྒྱལ་དབང་13་པའི་བཀའ་ག་རེ་གནང་མིན་འདྲ་ཁྱོད་ཁོ་ཚོ་དེ་ག་ཧ་གོ་གོ་མ་རེད། དངོས་གནས་དྲང་བཤད་བཀའ་ག་རེ་གནང་ཡོད་རེད་ད། དཔེར་ན་ཆ་བཞག་ན། རྒྱལ་དབང་13་པའི་བཀའ་མ་ཉན་ན་སོང་ཙང་ཟེར། ཨ་ནི་བོད་ཀྱི་མགོ་ཆག་སྒོ་ཡོང་པ་རེད་ཟེར། དེ་ནང་བཞིན་རྒྱལ་དབང་14་པ་གི་བཀའ་མ་ཉན་ན་ད་ཆག་སྒོ་ད་ག་རང་ཡོང་རྒྱུ་རེད་ཟེར་ནས་གང་ལ་དེ་བཀའ་བརྩི་དགོས་ཡ་གི་རིམ་པ་གཅིག་བྱས། དེ་ནས་དོན་དག་གཉིས་པ་ཅིག་ཁོ་ཚོ་གང་བཤད་དགོས་ན། རྒྱལ་དབང་13་པ་དེ་1933་ལོ་སྐུ་གཤེགས་པ་རེད་ཟེར། 14་པ་གི་རྒྱལ་སྲིད་ཆོས་སྲིད་བཞེས་པ་དེ་49་ལོ་རེད་ཟེར། འདིའི་བར་གྱི་ལོ་15་20་སྐོར་ད་15་ལྷག་ཙམ་16་ཙམ། འདིའི་ནང་ཚན་ན་ནི་བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་ཀྱི་སྒང་གི་ཁུངས་མ་འཁྱོལ་བའི་གནས་ཚུལ་ཆ་ཚང་འདིའི་བར་ལ་བྱུང་བ་རེད་ཟེར། སྐུ་དྲག་ཚོའི་ནང་ཚང་རྒྱབ་ཡ། བླ་ཆེན་ཚོ་འཁྲུག་པ་རྒྱབ་ཡ། ཨ་ནི་ད་རྒྱལ་བཙོང་ཟེར་ན་ལས་ཀ་མ་རབས་བྱེད་ཡ་ད་ཅིག་ཆ་ཚང་འདི་བྱུང་བ་རེད་ཟེར་དེ་བཤད་དགོས་རེད། འདིའི་བར་རྣམ་པ་ཚོ་དོ་སྣང་བྱེད་དགོས་ཤིག་རེད། འདིའི་བར་ལ་ཆག་སྒོ་ཞེ་པོ་བྱུང་ཡོད་རེད། དུས་རབས་ར་ཛ་དྲག་ར་གཉན་འཕྲང་རེད་པས་ཟེར་ན་རེད། ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་ཁ་ཐུག་ལ། རེད་བ། སྤྱིར་བཏང་རྒྱལ་དབང་ལྔ་པ་ཚོ་སྐུ་བཞུགས་པའི་ཁ་ཐུག་ལ། གཟིམ་ཁང་གོང་འོག་གཉིས་ཀྱི་འགལ་བ་བྱས་ནས་ཅིག་རྒྱལ་བ་རིན་པོ་ཆེ་ཡོད་པའི་ཁ་ཐུག་ལ་བོད་ཀྱི་ནང་ལ་བཀྲ་ཤིས་པ་ཅིག་བྱུང་མེད་པ། ད་ཁྱོད་ཚོ་ག་རེ་བྱས་བཤད་དགོས་མ་རེད། རེད་བ། དེ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་མེད་པའི་ཁ་ཐུག་ལ་བོད་ཀྱི་ནང་ཆག་སྒོ་བྱུང་སོང་པ་ཙམ་མ་རེད། རྒྱལ་བ་རིན་པོ་ཆེ་ཡོད་པའི་ཁ་ཐུག་ལ་ཆག་སྒོ་ག་རེ་ཞིག་བྱུང་དགོས་རེད། ང་ཚོ་དེའི་ཐོག་ནས་ཀློག་མཁན་ཚོ་གི་སང་ཉིན་ཨིན་ཇི་མ་དང་ན་ཕོ་ཁ་སི་གཅིག་བལྟས་བྱེད་དགོས་རེད། ད་ཁོ་ཚོས་བཤད་དགོས་རེད། འདིའི་བར་འདི་ཆག་སྒོ་བྱུང་པ་དེ་བྱས་ན་ཨ་ནི་བོད་ལ་རྒྱལ་བ་རིན་པོ་ཆེ་ངེས་པར་དུ་དགོས་རེད། རྒྱལ་བ་རིན་པོ་ཆེ་ཡོད་ན་ད་དཀའ་ངལ་བྱུང་གི་མེད་པའི་བཟོ་འདྲ་བོ་ཅིག་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་བྱུང་བ་རེད། 14་པ་བྱུང་ནས་པེ་ཅིན་ན་ཕེབས་པ་རེད། ད་དོན་ཚན་17་བཞག་པ་རེད། འདིའི་བར་གྱི་ཆག་སྒོ་ང་ཚོ་ཆ་ཚང་གི་བཤད་དགོས་ཀྱི་མ་རེད། དེ་བྱས་ནས་གང་ལ་ད་ཁོ་ཚོ་ག་རེ་བཤད་དགོས་ན། རྒྱལ་བ་རིན་པོ་ཆེ་གི་དེ་འདྲའི་ད་མཚམས་མཚམས་ཐུགས་དགོངས་ལ་དེ་འདྲའི་འདྲ་བོ་ཅིག་དགོངས་ཚུལ་དེ་འདྲའི་ཡོང་ཡོད་སྲིད། རྒྱལ་བ་རིན་པོ་ཆེ་ག་རེ་གསུངས་དགོས་ན། ང་འདི་དེབ་འདིའི་ནང་ལ་ད་རྒྱལ་བ་རིན་པོ་ཆེ་གི་མིང་ཐོག་ནས་བྲིས་རྒྱུ་ཟེར་དགོས། ད་ང་ཚོ་འདིའི་ཐོག་བཤད་དགོས་ཅིག་རྒྱལ་བ་རིན་པོ་ཆེ་མིང་ཐོག་ནས་བྲིས་རྒྱུ་གི་དེབ་འདི་རྒྱལ་བ་རིན་པོ་ཆེ་གི་མཚན་གནས་བེད་སྤྱོད་བཏང་ནས་ཅིག་ད་ག་རེ་བཤད་དགོས་ན། ང་མེད་ན་བོད་ཀྱི་མགོ་ཡང་བསྐྱར་ཆག་སྒོ་ཡོང་གི་རེད་ཟེར། བོད་མི་མང་སེམས་ཁྲལ་ཡོད་རེད་ཟེར། ང་མེད་ན། ད་རྒྱལ་དབང་13་པ་གི་བཀའ་མ་བརྩིས་ན་བོད་ཀྱི་མགོ་ཆག་སྒོ་ཡོང་པ་གོང་འགྲིག་ཆག་སྒོ་ཆ་ཚང་བོད་ཀྱི་བཀྲ་མ་ཤིས་པ་ཆ་ཚང་རྒྱལ་དབང་13་པ་གཤེགས་པ་དང་14་པའི་རྒྱལ་སྲིད་ཆོས་སྲིད་མ་བཞེས་ནོ་གི་དུས་མཚམས་དེ་ཡིན་པ་གཏན་འཁེལ། ད་ལྟའི་སྐབས་ལ་ཨ་ནི་རྒྱལ་དབང་14་པ་གལ་སྲིད་ཞིང་དུ་གཤེགས་པ་ཡིན་ན་ད་མི་མང་སེམས་ཁྲལ་ཡོད་རེད། ད་ཡང་མགོ་ཆག་སྒོ་ག་རེ་བྱུང་གི་ཡོད་ན་ཟེར། རེད། ད་ཆག་སྒོ་ཡོད་ནི་སེམས་ཁྲལ་ཡོད་ནི་ཁག་ཟིག་ཡོད་ཀྱི་རེད། ཡིན་ན་སེམས་ཁྲལ་དེ་སེམས་ཁྲལ་ཟིག་གི་ལ་ཁྱི་ནི་ཟིག་རེད་མ་རེད། དེའི་སེམས་ཁྲལ་དེ་རེད་ད། ད་བོད་ཀྱི་མགོ་ཆག་སྒོ་གི་རིམ་པ་ནས་བཤད་དགོས་ན་ཟེར་གོ། ད་ཆག་སྒོ་གི་རིམ་པ་ནས་བཤད་དགོས་ཀྱི་ཡོད་ན། ད་འདི་ལས་ལྷག་གི་ཆག་སྒོ་ཅིག་ཡོང་ཡ་ཡོད་ན། རྒྱལ་ཤོར་མང་སྡུག་གི་ཁ་ཚིག་ད་འདི་ཚོ་ལྷག་པ་ལས་བྱེད་དགོས་ཅིག་ད་དེ་ནས་མི་རིགས་རྩ་མེད་འགྲོ་ཡ་རེད། ད་དེ་རེད། དེ་མ་གཏོགས་ད། སྤྱིར་བཏང་མི་རིགས་ཅིག་ཆག་སྒོ་ཚིག་གི་ཁ་ཚིག་ནས་སྐྱོབ་མི་ཐུབ་ཐུབ་མི་ཐུབ་ཟེར་ཞིག་ང་ཚོས་བསམ་བློ་ཞིག་བཏང་བ་དེ་རླབས་ཆེ་བའི་འགོ་ཁྲིད་རེ་གཉིས་ཟིག་རག་ལས་གི་མ་རེད་ད། རྒྱུན་དུ་པའི་ཤེས་ཡོན་དང་སློབ་གསོ་གི་ལམ་ལུགས་ཤིག་རག་ལས། དེ་ཡིན་པ་སོང་ཙང་ཁོ་རང་ཚོ་གི་ད་དེབ་འདིའི་བྲིས་ནས་རྣམ་པ་ཚོ་གི་གང་བཤད་ཉིད་འགྲོ་གོ་མིན་ན། རྒྱལ་བ་རིན་པོ་ཆེ་ཡོད་པ་དང་མེད་པ་དང་དེའི་བཀའ་མ་བརྩིས་པ་དང་མེད་པའི་ཁ་མཚམས་དེ་དཀའ་ངལ་བྱུང་སོང་བ་རེད་བ། རྒྱལ་བ་རིན་པོ་ཆེ་ཡོད་པ་གཞི་བཞག་གི་ཐོག་ནས་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་བཀྲ་མ་ཤིས་རྒྱུ་གི་ལམ་ལུགས་ཤིག་གྲུབ་ཡོང་ནས་འདིའི་དཀའ་ངལ་བཟོ་རྒྱུ་རེད། དེ་གཉིས་གནད་དོན་གཉིས་ཤིག་སྐོར་ད། ང་ཚོ་རྡོ་རྗེ་སྐེད་བཟུང་ཟེར་སྐེད་པ་ནས་བཟུང་ནས་འདི་མེད་པའི་ཁ་ཐུག་འདི་བྱུང་སོང་བ་རེད་ཟེར། མ་གཞི། 13་པ་ར་14་པ་ར་གཞི་གཅིག་ལ་བཞེངས་རྒྱུ་གི་རྒྱུན་སྐད་གཅིག་ལ་བྱེད་རྒྱུ་གི་དགའ་ལྡན་ཕོ་བྲང་གི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདིའི་འོག་ནས་བོད་ལ་དཀའ་ངལ་གང་བྱུང་བ་རེད། དགའ་ལྡན་ཕོ་བྲང་གི་ཆོས་ཟུང་འབྲེལ་གྱི་ལམ་ལུགས་ཟེར་ཡ་འདི། ཆབ་སྲིད་ཀྱི་འཛིན་སྐྱོང་གི་མགོ་སེར་མོ་བ་ཟིག་སླེབས་བསྡད་པ་ཙམ་ཟིག་མ་རེད་ད། དེ་དང་འབྲེལ་བའི་ཤེས་ཡོན་གྱི་ལམ་ལུགས། དེ་དང་འབྲེལ་བའི་མི་སེར་གྱི་ནང་ལ་གོ་རྟོགས་སྤེལ་སྟངས་ཀྱི་ལམ་ལུགས། དེ་དང་འབྲེལ་བའི་ད་འབངས་མི་སེར་གྱི་སྤྱིར་བཏང་གི་སློབ་གསོ་གི་ལམ་ལུགས་ཤིག་རག་ལས་ཡོད་ད། དེ་ཡིན་པ་སོང་ཙང་འོ་ན་ཁྱོད་རང་ཚོ་གི་དེའི་ཐོག་ལ་དོགས་འདྲི་ཚིག་གཅིག་བྱེད་ཐུབ་ཡོད་མ་རེད། དེ་མ་བྱས་པའི་རྒྱུ་མཚན་ཡོད་རེད། ཁོ་ཚོ་དེ་མ་ཤེས་པ་ཡིན་གྱི་མ་རེད། ད་རྒྱལ་བ་རིན་པོ་ཆེ་དེའི་ཐོག་ལ་ནི་ལྷག་བསམ་རྣམ་དག་ཡིན་ཟེར་ག་རེ་ཟེར་བ་རེད། ད་དངོས་གནས་ཅིག་དེའི་ཐོག་ལ་ཅིག་དགོངས་ཚུལ་མེད་ན་ར། ཐུབ་བསྟན་སྦྱིན་པ་ར་འདི་རྒྱལ་བ་རིན་པོ་ཆེ་གི་མཚན་གནས་བེད་སྤྱོད་བཏང་གི་དེབ་བྲིས་ནས་འདི་ཚོ་གི་དེའི་ལམ་ལུགས་དེ་ག་རེ་ཡིན་མིན་ཧ་གོ་ར། དེའི་ཐོག་དོགས་པ་ཅིག་ག་ཟ་གོ་མ་རེད། རེད། རྒྱལ་བ་རིན་པོ་ཆེ་མེད་པའི་ཁ་ཐུག་ར་བཀའ་མ་བརྩིས་པའི་ཁ་ཐུག་ལ་བྱུང་དཀའ་ངལ་དེ་དུས་སུ་བྱུང་བ་རེད་བ། སྤྱིར་ལམ་ལུགས་འདིའི་འོག་ནས་དཀའ་ངལ་བྱུང་སོང་བ་རེད། དེ་གཉིས་དབྱེ་བ་འདུག་མི་འདུག་མི་མང་གི་དེའི་ཐོག་དོ་སྣང་ཅིག་བྱེད། དེ་རེད། དེ་ད་དེབ་འདིའི་ནང་ད་ག་རེ་བཤད་སྐོར་ན། རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་མ་བརྩིས་ན་དཀའ་ངལ་ཡོད་རེད། མེད་པའི་ཁ་ཐུག་ལ་དཀའ་ངལ་ཡོད་རེད། 13པ་མེད་པའི་ཁ་ཐུག་ལ་བྱུང་བ་ནང་བཞིན། 14པ་མེད་པའི་ཁ་ཐུག་ལ་ད་དཀའ་ངལ་དེ་ལས་དཔེ་ད་ག་ཟེར་རི་ལུག་ན་ཐག་པས་མ་འདོན་པ་ནང་བཞིན་བྱུང་གི་རེད་ཅེས་བཤད་སྐོར། ད་ཅིག་བྱས་ན་བྱུང་སྲིད། རེད་བ། ད་དེ་ཅི་ནས་གང་ད་ག་རེ་ག་རེ་སྒྲུབ་སྙིང་བྲོ་དགོས་རེད་ན། ད་ཡང་སྲིད་དགོས་འདུག་ཟེར་དེ་ལྟ། ཡིན་ན་ཡང་སྲིད་དགོས་འདུག་ཟེར་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་དེ་ཅིག་ཨ་ནི་ད་ལྟ་དགའ་ལྡན་ཕོ་བྲང་གི་འདི་ཚོ་ལྟ་བྱས་ན་ཁོ་རང་ཚོ་གི་གནས་བབ་གཅིག་པ་མ་རེད། དེ་ནི་བསམ་བློ་ར་མ་འདྲ་བ་གུ་ཡངས་པོ་བཏང་ཡོད་རེད། ད་ང་ཡང་སྲིད་དགོས་མི་དགོས་དེ་བོད་རྒྱ་ཆེ་མི་མང་གི་ཐུགས་ཐག་བཅད་གི་རེད། ག་རེ་ཟ་དགོས་མཁོ་བསྟེན་དགོས་གི་རེད་ཟེར། རྒྱལ་བ་རིན་པོ་ཆེ་སྔོན་མ་དྲུག་ཅུ་རེ་གྲངས་ནས་དེ་གསུངས་ཡོད། ད་དེ་ཅི་ནས་གང་ད་ཁོ་ཚོ་བཀའ་མོལ་ཚིག་གནད་འགག་ཅིག་ཆགས་ས། རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་འགྲེལ་བཤད་ཅིག་རྒྱབ་དགོས། དེ་འགྲེལ་བཤད་རྒྱབ་སྟངས་ག་རེ་རེད་ཟེར་ན། བོད་མི་མང་གི་ཐག་བཅད་དགོས་ན། ད་ད་ལྟ་རྡ་རམ་ས་ལ་འཚོགས་བསྡད་ཡོད་པ་གི་ཅིག་ད་ཆོས་བརྒྱུད་ཁག་གི་ཅིག་བླ་ཆེན་འདི་ཚོ་ད་ཁོ་ཚོ་རིགས་གཅིག་པ་འདྲ་བོ་འདི་ཚོ་ཡར་སྐད་བཏང་། དེའི་ཁྱབ་ཁོངས་ནས་དགེ་ལུགས་པ་གི་ད་གང་མང་མང་ཟིག་ཡོང་ནས་ཅིག་ད་མང་མོས་ཡིན་ན་སྤྱི་མོས་ཡིན་ན་ཅིག་གི་ཐག་བཅད་ནས་ཅིག་རྒྱལ་བ་རིན་པོ་ཆེ་དགོས་གི་རེད་ཟེར། ད་ཁོ་ཚོ་གི་ད་ཐག་བཅད་བྱས་ན། རེད། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ལན་བརྒྱབ་སོང་རེད། ད་དེའི་ཐོག་ནས་བཀའ་སློབ་དེ་ཁོ་ཚོ་ལན་བརྒྱབ་ཐུབ་ཀྱི་ཡིན་པ་དང་། རྒྱལ་བ་རིན་པོ་ཆེ་གི་བཀའ་མོལ་དེ་ཁོ་ཚོ་ཟུར་ལ་འཇོག་ཐུབ་ཀྱི་ཡིན་པ། བོད་རྒྱ་ཆེ་མི་མང་དགོས་ཀྱི་འདུག་ཟེར་དེ་ཁོ་ཚོ་གདེང་ཚོད་ཡོད། ད་གདེང་ཚོད་ཡོད་པའི་ཐོག་ནས་ད་ག་རེ་བྱེད་དགོས་ན། ཡ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ཡང་སྲིད་དགོས་ཡ་ཐུག་བོད་མི་མང་གི་ཐག་བཅད་པ་ཡིན་ན། ད་ཡིན་གནད་འགག་གང་ཐོན་པ་དགོས་ན། ཡང་སྲིད་དགོས་ཡ་དེ་ད་དེབ་འདིའི་ནང་གི་ངས་ད་འདི་བཤད། ཕྱི་ཐེམ་ལ་བོད་རྒྱ་ཞི་མོལ་འདྲ་ད་མུ་མཐུད་མང་པོ་དེ་བཤད་དགོས་རེད། ཡིན་ན་དོན་དག་རྡོག་རྡོག་དེ་དེབ་འདིའི་ནང་ན་གང་བཤད་སྙིང་བྲོ་གི་འདུག་ལབ་ན། ད་ཡང་སྲིད་དགོས་ད་ཟེར། ཡང་སྲིད་མ་འོངས་པའི་རྒྱལ་བ་རིན་པོ་ཆེ་ཡང་སྲིད་ཕེབས་པ་ཡིན་ན་ཐུགས་ཐག་དེ་སུས་བཅད་གི་རེད་ཟེར་ན། ད་ལྟ་རྡ་རམ་ས་ན་ཡོད་བསྡད་རྒྱུ་རྒྱལ་བ་རིན་པོ་ཆེ་གི་ལས་ཁུངས་དེ་མིན་ན་དགའ་ལྡན་ཕོ་བྲང་ལ་སྐོར། དགའ་ལྡན་ཕོ་བྲང་གི་ཐག་བཅད་གི་རེད་ཟེར་དེ། དགའ་ལྡན་ཕོ་བྲང་གི་ཚོགས་གཙོ་ཨ་ནི་བླ་མ་ཆབ་སྲིད་པ་ཟམ་གདོང་རིན་པོ་ཆེ་ཟེར་ཡ་དེ་གྱིས། ད་དེ་ཚོ་གི་ཁ་སྔ་ཕྱི་གི་ར་དེ་མོ་དེ་བརྒྱུད་ད་ནི་ད་ད་ལྟ་དེབ་འདི་བྲིས་ནི་གི་ད་ཤེས་ཡོན་པ་ཐུབ་བསྟན་སྦྱིན་པ་ར་དེ་མོ་དེ་ད་དེ་ཚོ་ལ་ཨབ་ཁྲི་ཁང་དང་དེ་བྱས་ནས་ཅིག་དགའ་ལྡན་ཕོ་བྲང་གི་ཁ་སྔ་ཕྱི་གི་ན་སོ་དང་ད་དེ་ཚོ་བྲིས་གི། ད་དབང་ཆ་དེ་ཡོད་རེད་ཟེར་ད་དེ་བཤད་གི། དེ་འབའ་སོང་ཙང་། ཡ་ད་ང་ཚོ་དེབ་ཀློག་ནི་གི་རྣམ་པ་ཚོ་གི་བྱས་ན། ད་ང་ཚོ་འདི་འདུག་བསམ་བློ་བཏང་དགོས་རེད། དེབ་འདི་ཀློག་པའི་ཁ་ཐུག་ལ་དེབ་ཟེར་ཡ་དེ། ང་ཚོ་ཅིག་སོ་སོ་གི་བསམ་བློ་བཏང་ནས་གུ་ཡངས་པོ་བྱས་ནས་འགྲིག་ན་འགྲིག་མ་འགྲིག་ན་མ་འགྲིག་བསམ་བློ་བཏང་ཡ་ལ་ཉེས་པ་ཡོད་མ་རེད། ང་བསམ་བློ་གུ་ཡངས་པོ་བཏང་ན་འགྲིག་གོ། ད་ཀློག་ད། ཡང་སྲིད། རེད། ད་ང་ཚོ་བོད་ལ་ཡང་སྲིད་བྱུང་ནས་ཅིག་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་ཡང་སྲིད་བྱུང་ནས་རེད། ད་བོད་བརྒྱུད་ནང་བསྟན་ཆོས་ལུགས་ལས་ནང་བསྟན་ཡང་སྲིད་ལམ་ལུགས་འདི་བྱུང་ནས་ཅིག་ད་ག་ལོ་ག་ཚོད་ཅིག་འགྲོ་དགོས་རེད། རྒྱལ་བ་ཀརྨ་པ་སྐུ་ཕྲེང་དང་པོ་ཟིག་ནས་འགོ་བཙུགས་ཡིན་ན་ལོ་700 800ཟིག་སྐད་ཆ་བཤད་གི་མི་འདུག་ཡ། ད་དེ་འདྲས་ཅིག་འགྲོ་དགོས་རེད། དགའ་ལྡན་ཕོ་བྲང་གི་ཡང་སྲིད་བྱུང་ནས་400 500ཟིག་འགྲོ་དགོས་རེད། བོད་ཀྱི་ཡང་སྲིད་ཀྱི་ལམ་ལུགས་ནི་འདི་ཞིག་རེད། ཡང་སྲིད་ཀྱི་ལམ་ལུགས་འདིའི་ནང་ལ་ང་ཚོ་རྒྱལ་དར་མང་ད་མང་སྡུག་གི་ཆག་སྒོ་ག་ཚད་ཅིག་བྱུང་ཡོད་རེད། དེ་ཡིན་པ་སོང་ཙང་ད་ཡང་སྲིད་ཀྱི་ལམ་ལུགས་འདི་ལ་རྐྱེན་བྱས་ནས་རྒྱལ་བ་རིན་པོ་ཆེ་སྤྱིར་བཏང་གི་ཆོས་ལུགས་ཀྱི་ཡང་སྲིད་བྱེད་དགོས་མ་རེད། ད་རྣམ་པ་ཚོ་ཧ་གོ་དགོས། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་བླངས་པའི་ཉིན་མོ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་བླངས་དགོས་རེད། བླ་མ་ཆ་ངེ་ཆུང་ངེ་ཚོ་ད་བླངས་དགོས་མ་རེད། ད་སྡེ་བ་ཟིག་ར་ཅིག་ས་ཁུལ་སོ་སོ་ཟིག་ནས་ཤུགས་རྐྱེན་ཡོད་མེད་ཙམ་ཟིག་མ་ཤེས། རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་རྒྱ་རིགས་ཅང་བླངས་གི་ཡོད་མ་རེད། དེ་མ་ཚད་རྒྱལ་བ་རིན་པོ་ཆེ་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་བླངས། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི། ད་ལོ་དེ་འདྲའི་ཞིག་གི་དར་ཡོང་ནོ་གི་དུས་ཚོད་འདི་ད་དེ་རིང་བོད་མི་མང་ཁ་སྟབས་ག་བ་ཡོད་དེ། བློ་དཀར་བྱམས་ཀྱིས་ཅང་བཤད་དགོས་གི་མ་རེད། ང་ཚོ་མི་སོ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 ་གི་ཁ་དྲང་པོ་དྲག་ན་མ་དྲག་ན་ད་དེ་སོ་སོ་གི་སེམས་ན་ད་གསལ་བོ་བྱས་ནས་བསྡད་ཡོད་རེད། གནད་དོན་དེ་རེད། ད་དེ་ཡིན་ན་ཨ་ནི་ད་ཤེས་རིག་གི་ཆ་ནས། ད་ང་ཚོ་ཆབ་སྲིད་ཀྱི་ལོ་རྒྱུས་ཀྱི་ཆ་ནས་ག་རེ་ཡོད་མེད་དེ་ང་ཚོ་གི་ཅང་བཤད་དགོས་མ། ང་ཚོ་ཆ་ཚང་ལ་ངོ་འཕྲོད་པ་ཞིག་རེད། བོད་མི་མང་གི་མྱོང་ཚོར་ད་མྱོང་ཐུབ་པ་ཚོར་ཐུབ་པ་ཞིག་རེད། ད་ནི་ང་ཚོ་ཤེས་ཡོན་གྱི་ཐོག་ནས་བཤད་ན། ང་ཚོ་དཔལ་ནཱ་ལེནྡྲ་གི་རིག་གཞུང་གི་དྲི་མ་མེད་རྒྱུ་ར། ཨ་ནི་དཔལ་ནཱ་ལེནྡྲ་གི་དཔལ་དུ་རིག་གཞུང་གི་མ་ལག་བརྒྱུད་པ་གསུམ་མ་ཆད་ལ་ཡོང་རྒྱུ་ད་ང་ཚོ་བོད་པ་ཚོ་གི་འདི་ཡིན་ཟེར། ང་ཚོ་ད་ཅིག་ད་དེང་སང་ཅིག་ཆོས་ལུགས་མི་སྣ་དེ་ཚོ་གི་ད་དེ་ཁ་ཁུར་ནས་ཅིག་བཤད་དགོས་རེད། ནཱ་ལེནྡྲ་གི་ལམ་ལུགས་ཀྱི་ནང་ན་ཆོས་སྲིད་ཟུང་འབྲེལ་ག་བ་ཡོད་རེད། ནཱ་ལེནྡྲ་གི་ལམ་ལུགས་ནང་མཁས་པ་ཁག་ཅིག་བྱུང་ཡོད་རེད། རྒྱལ་ཕྲན་ཕྱོགས་གཉིས་ར་དེ་ཚོ་གི་རེད་བ། དེ་མ་གཏོགས་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་པོ་གཅིག་ར་བྱུང་མེད་བ་ནཱ་ལེནྡྲ་གི་སྐབས་ལ། ནང་ཆོས་དད་པ་ཡེད་ནི་གི་རྒྱལ་པོ་བྱུང་བར་མ་ཤེས། བླ་མ་ཆབ་སྲིད་ཀྱི་དབུ་ཁྲིད་ལ་བསྡད་བཏང་ནི་གི་ནཱ་ལེནྡྲ་ན་དེ་འདྲ་གི། ནཱ་ལེནྡྲ་ལ་དེ་མེད་པ་མ་ཟད། ནཱ་ལེནྡྲ་ནས་བརྒྱུད་ཡོང་རྒྱུ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་གསར་གཏོད་བྱེད་རྒྱུ་གི་དེའི་ནང་པ་ཟེར་ཡ་གི་རིག་གཞུང་འདི་རྒྱལ་ཁབ་མང་པོ་དར་བར་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་ཟིག་གཅིག་ག་དར་བ་མ་རེད། ད་བོད་པ་གི་ད་སངས་རྒྱས་ཆོས་ལུགས་འདི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་མ་ལག་ཚང་པ་ཟིག་ག་སྒོམ་སྒྲུབ་ཡི་ཉམས་ལེན་གྱི་སངས་རྒྱས་ཆོས་ལུགས་སྒྲུབ་པ་ཉམས་ལེན་ཡེད་རྒྱུ་གི་མ་ལག་ཟིག་བཟོ་རྒྱུ་ལས་སླ་བ་གི་ཆབ་སྲིད་ཀྱི་མ་ལག་ཟིག་བཟོ་ཡ་རེད་ད། དེའི་ནང་ནས་བྱུང་སོང་རྒྱུ་གི་དེ་ད་དགེ་ལུགས་པ་ར་འདི་ཚོ་གི་གྲུབ་མཐའ་གི་ནང་བཅུག་ནས་ཅིག་ད་དེ་ལ་ད་ཆབ་སྲིད་ཀྱི་དབང་ཆ་ཡོད་ནས་ད་ཅིག་ཅིག་བཟོ་སྟངས་ཅིག་ར་འགྲེལ་བཤད་བརྒྱབ་ནས་ཅིག་འདི་ནཱ་ལེནྡྲ་གི་རིག་གཞུང་ལ་མཐོང་ཆུང་ཡིན་ནི་དངོས་གནས་བཤད་ན། དཔལ་ནཱ་ལེནྡྲ་གི་རིག་གཞུང་སྒང་ལ་འདི་འདྲ་ཅིག་ཉམས། ད་ཡང་སྲིད་ཀྱི་ལམ་ལུགས་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཡང་སྲིད་ཀྱི་ལམ་ལུགས་འདི་མཚམས་བཞག་ཐུབ་ན་དཔལ་ནཱ་ལེནྡྲ་གི་བསྟན་པ་གི་ཞབས་ཕྱི་ཅིག་ཏུ་ཆགས་སྐོར་ད། ད་ང་རང་ཚོ་ན་དཔལ་ནཱ་ལེནྡྲ་གི་བསྟན་པ་གི་ཅིག་གར་ས་ད་བརྒྱུད་པ་ཟམ་མ་ཆད་རྒྱུ་གི་ཨ་ནི་ང་ཚོ་འདི་ཡིན་ཟེར་གི་ཡོད་ར། དེ་ཡིན་པའི་སྒྲུབ་བྱེད་ཅིག་ཏུ་བསྟན་ཐུབ་ན་ཡག་པོ་རེད་ད་ཞིག་རེད། ཨ་ནི་ད་ལྟ་ཤེས་རིག་ར་ལོ་རྒྱུས་ཀྱི་ཐོག་བཤད་ན། ད་ཆབ་སྲིད་ཀྱི་ཐོག་ནས་བཤད་ན་རྒྱ་ནག་གི་ཆབ་སྲིད་རྫོགས་པོ་དེ་ད་ཆབ་སྲིད་ཟེར་གྱི་ཡོད་ར། དེའི་ཐོག་ནས་བཤད་ན་རྒྱ་ནག་གི་ཆབ་སྲིད་རྫོགས་པོ་དེ་ཨ་ནི་ཏཱ་ལའི་བླ་མ་གི་ཡང་སྲིད་ཀྱི་ཐོག་ལག་པ་འཆང་གི་ཡིན་ཟེར། ཁོ་རང་ཚོ་གི་རྦད་དེ་མདུང་རྩེ་ཁ་སྤྲོད་ད་དར་ཆ་གསལ་བོ་བསྟན་ནས་ཅིག་ད་ཕ་གི་ལངས་བསྡད་ཡོད་ར། ད་དེ་ང་ཚོ་ཧ་གོ་རེད། རེད་ཡིན་ཤེས་ཀྱི་ཡིན་པ། པཎ་ཆེན་རིན་པོ་ཆེ་ད་རྒྱ་མིའི་པཎ་ཆེན་རེད་བ། ད་དེའི་ཁྲིད་ཡོང་ནས་ཅིག་ཁ་སང་དེ་རིང་འདི་གནས་ཚུལ་གསར་བ་བཤད་སོང་། ཁོས་ད་ཧུར་ཐག་པ་ད་བྱས་ནས་ཅིག་ཨ་ནི་ག་རེ་ཟ་བོད་བརྒྱུད་ནང་བསྟན་ན་ཅིག་ཀྲུང་གོ་ཅན་ན་བསྒྱུར་གི་ཡོད་ཟེར་གི་འདུག་བ། རྒྱ་ནག་ཅན་ན་བསྒྱུར་གི་ཡོད་ཟེར། ད་མ་འོངས་པ་ན་པཎ་ཆེན་དེ་ལ་ཨ་ནི་ཞབས་ཕྱི་ཞུས་ནས་གི་ཨ་ནི་དེ་གི་མཛད་པ་གི་འཕྲོ་བསྐྱངས་ནས་གི་ཡང་ཏཱ་ལའི་ཟིག་ཨ་ནི་མ་གི་ནས་ཡང་ཀྲུང་གོ་ཅན་ན་བསྒྱུར་ཡ་དེ་ད་ཀྲུང་གོ་ཅན་ན་བསྒྱུར་ཡ་གི་ཚད་ཀྱི་མ་རེད། ད་གང་ཟིག་གི་གོ་ནི། ཏང་གུང་ཁྲན་ཏང་ཅན་ན་བསྒྱུར་ཡ་གི་ཅིག་ཅིག་མ་ཡོང་བ་ད། ད་དེ་འདྲའི་གི་པེ་ཅིང་གི་ཆབ་སྲིད་གི་དར་ཆ་དེ་བཤད་ནས་མ་གི་ན་དེ་བྱེད་ཡ་གི་གྲ་སྒྲིག་ཨང་གསར་ཡིན་ཟེར་གོ། ད་ཆབ་སྲིད་ཐོག་ནས་བཤད་ན། དེ་ནས་རྒྱལ་ཁབ་གཞན་པ་ཚོ་གི་ཆབ་སྲིད་ཀྱི་ཐོག་ནས་བཤད་ན་ང་ཚོ་གྱོང་ཞིག་གང་ན་བོད་དོན་བཞག་ནས་ཅིག་ཏཱ་ལའི་ཡང་སྲིད་ཟེར་ཡ་འདི་འདྲའི་ཅིག་རྒྱལ་ཁབ་གཞན་པ་གི་ཆབ་སྲིད་ནང་སླེབས་ནས་ཅིག་བོད་དོན་འདི་འདི་གལ་ཆེན་པོ་ཡིན་པའི་རྣམ་པ་བཤད་དགོས་རེད། དེ་བས་བཤད་ན་ཆབ་སྲིད་རྒྱ་ནག་དང་རྒྱལ་སྤྱི་གཉིས་ཆ་གི་ཐོག་ནས་ང་ཚོ་མི་ཆ་ཚང་གི་ཕོ་ཁ་སི་དེ་ཏཱ་ལའི་ཡང་སྲིད་ཀྱི་ཐོག་བཞག་པ་དེ་གི་ཏཱ་ལའི་བླ་མའི་ཡང་སྲིད་ཀྱི་ཐོག་ཆབ་སྲིད་ཐོག་ནས་གྱོང་རག་འདུག་དེ་འབའ་སོང་ཙང་ཏཱ་ལའི་བླ་མ་ཞལ་བཞུགས་པའི་ཁ་ཐུག་ལས་རྣམ་པ་ཚོ་གི་དྲི་གཞི་དྲི་ཤོད་ཀྱི་ལམ་ནས་ཡང་སྲིད་དགོས་ཀྱི་མེད་ཟེར་ཡ་ཅིག་ཡོང་ཐུབ་ན། དེ་ཆབ་སྲིད་ཀྱི་ཕན་ཐོགས། ད་གལ་ཆེ་ཤོས་དེ། ད་དེབ་འདིའི་ཐོག་ནས་རེད། སང་ཉིན་ཚོགས་འདུ་དེ་གི་ད་ང་ཚོ་དེ་གི་ཡང་དྲི་གཞི་དྲི་ཤོད་ཚོ་ང་ཚོ་མགོ་འབབ་ཡོང་གི་རེད། ངས་དེ་ཡག་ག་ཅིག་ཡིན་ཅང་རེད་བསམ་གི་མི་འདུག་ད་ཡིན་ན་རེད། གཅིག་བྱས་ན་ང་ཚོ་རེ་བ་བཟང་ཕྱོགས་ནས་རྒྱབ་མ་ཆོག་པ་ད་མ་རེད། ག་རེ་ན་རྒྱལ་བ་རིན་པོ་ཆེ་གི་བོད་མི་མང་གི་ཡང་སྲིད་དགོས་མི་དགོས་ཐག་བཅད་རོགས་བྱེད་ཟེར་བ་རེད། ད་རེས་ཚོ་རྒྱལ་བ་རིན་པོ་ཆེ་གི་གཅིག་བྱས་ན་བཤད་སང་ནས་ཅིག་ང་ཡང་སྲིད་ཟེར་ཡ་ཅིག་དགོས་གི་མེད་ཟེར་དེ་འདྲས་ད་ཐག་བཅད་ད་འགྲིག་སོང་ཨེ་ན་ཧྥི་ཟེར་ཡ་ཅིག་བར་ད་གཅིག་བྱས་ན་སོང་ཟེར། ཡིན་ན་ད་རྒྱལ་བ་རིན་པོ་ཆེ་འགྲིག་བསྡད་ཡོད་ད། འཕགས་པ་སྤྱན་རས་གཟིགས་འགྲིག་འདུག་བསམ་བཞིན་སྲིད་པ་བཟུང་ནས་གི་ཨ་ནི་སྐྱེས་ཆེན་ཚོ་འགྲིག་བསྡད་ཡོད་ད། རེད་བ། ཡིན་ན་ད་སེ་འགྲིག་གོ་མ་ཟེར་ན། རྒྱལ་ཁབ་ཤོར་སོང་ན་ར་ལྷ་སྒྲུང་བཙོང་ནས་ཅིག་མི་ཚེ་སྐྱེལ་ནས་གི་དེ་ཚོ་འགྲིག་གོ་མ་རེད་བ་ད། གཏོར་རྒྱུ་དེའི་ཐོག་ནས་བུད་ནས་དེ་ཚོ་ལ་དེ་ཚོ་གི་ཁྲིད་ཡོང་གི་ཡིན་ཟེར་གོ། དེ་འབའ་སོང་ཙང་རེད་ད། པེ་ཅིང་གི་ཁྲིད་ཡོང་ནོ་གི་ཡང་སྲིད་ལ། ཏཱ་ལའི་ལ། འཛམ་བུ་གླིང་གི་ད་ཆབ་སྲིད་ཆོས་ལུགས་བཟང་སྤྱོད་ལོ་རྒྱུས་སུ་གང་གི་ཁུངས་ལུང་ཡོད་མ་རེད་ད། ད་བོད་མི་རིགས་མཐོང་ཆུང་ར་གཉའ་གནོན་འདི་ད་ད་པཎ་ཆེན་འཛིན་མ་ཁྲིད་ཡོང་བ་དང་གཅིག་པ་ཞིག་ཀྱང་སོང་། ཡིན་ན་རྒྱལ་བ་རིན་པོ་ཆེ་དེ་ཁྲིད་ཡོང་ན་ད་ག་རང་ད་དེ་ལ་གཅིག་གི་ཆ་འཇོག་ཟེར་སྐར་མ་གང་ཡོད་མ་རེད། ད་དབང་ཆ་གི་འོ་ད་ཤང་ཚ་གི་མེད་ན་མགོ་མེ་མདའ་གི་རྒྱབ་གི་ཡིན་ཟེར་ན་ཉི་མ་དེ་ད་དམ་གི་ད་དེ་དེ་ནས་ཨ་ནི་གར་སོག་རེད་ད། ང་ཚོ་རྣམ་འགྱུར་ཞིག་མ་བསྟན་རང་བསྟན་ཆོག་གི་མ་ད་རག་པར་དུ་འབྲེལ་བ་ཅང་ཡོད་མ་རེད་ད། དེ་གར་ན་འཇའ་ན་འཇའ་དགོས་རེད། མ་འཇའ་ན་ཟེར་གིན་ལབ་ཡ་གི་ད་རིམ་པ་དེ་ནས་འགྲོ་དགོས་ད་རྒྱ་ནག་གི་ཏཱ་ལའི་བླ་མ། ཡིན་ན་ད་ཚུར་ཕྱོགས་ནས། ཁ་ཤུགས་ཆེ་ཆུང་ཟིག་ཚད་ནས་ཤི། རྒྱལ་བ་རིན་པོ་ཆེ་འགྲོ་སོང་པའི་ཆ་ཤོག་ད་ལྟ་འདི་སྐབས་ལ། ད་ང་ཚོ་ད་ལྟ་ཤུལ་ནས་ལྷག་རྒྱུ་གི་དགེ་ལུགས་པའི་ནང་གི་བླ་ཆེན། ད་ང་ཚོ་ད་ལྟ་བཤད་ན་བླ་མ་ཆབ་སྲིད་པ་ཟམ་གདོང་ར་འདི་ཚོ་གི། ཐུབ་བསྟན་སྦྱིན་པ་ར་འདི་ཚོ་གི། ཡིག་ཐོག་ནས་ཨ་ནི་དྲིལ་བསྒྲགས་བྱས། རྒྱལ་རབས་ལོ་རྒྱུས་ར་འདི་མོ་འདི་ཁྱེར་ཡོང་། དེ་ལ་ཟམ་གདོང་ར་འདི་ཚོ་གི་ཇུས་འཐེན། ཚོགས་འདུ་འཚོགས། ནང་ཁུལ་བཙུགས་ནས་རྒྱལ་བ་རིན་པོ་ཆེ་ཟིག་ཁྱེད་ཚོ་གི་ཁྲིད་ཤོག་ར། ཁྱོད་རང་ཚོ་གི་ཁ་སྟབས་དེ་གི་བོད་རྒྱ་ཆེའི་མི་མང་གི་དད་པའི་དང་བ་འདྲེན་ཐུབ་ནས་གི། ཡང་སྲིད་ཅིག་ཁྱོད་རང་ཚོ་གི་བཟོ་ཐུབ་ས་རེད་པས། སྔོན་མ་གི་རབ་འབྲིང་ར་སྟག་བྲག་ར་དེ་ཚོ་དངོས་གནས་བཤད་ཡོང་ན། ད་ཆབ་སྲིད་ནང་མ་ཤེས་གོང་གི་སྐབས་ལ་རྩོད་མེད་ཡོངས་གྲགས་གི་བླ་མ་འདྲ་བོ་རེད་བ། ཆབ་སྲིད་ཀྱི་ལབ་རྒྱུ་ལང་རྒྱུ་ར་གལ་མེད་བ། ད་ལྟ་ཁྱོད་རང་ཚོས་དུམ་བུ་དུམ་བུ་ཅིག་འགྲོ་གི་ཡོད་བ། རེད་བ། དེ་ཡིན་པ་སོང་ཙང་ཁྱོད་རང་ཚོ་ལག་པ་ནས་ཡོང་རྒྱུ་གི་ཏཱ་ལའི་དེ་ལ་བོད་རིགས་ད་ཁ་ཅིག་ཡོད་ཀྱི་རེད། ཨ་ནི་བདག་ཉིད་ཆེན་པོ་རེད་འདི་ཚོ་གི་ཐག་བཅད་པ་ཡིན་ན། ད་རྦད་དེ་ད་ཡིན་ཤག་བྱས་ནས་ཡིན་ན་བརྒྱ་ཆ་གི་མང་ང་ཟིག་གི་ངས་དེ་ན་དེ་ཁས་ལེན་བྱེད་གི་མ་རེད་བསམ་གི་འདུག་ང་ཚོ་འདྲ་བོ་སེམས་ཐག་ཡིན་ད། ང་ཚོ་ཏཱ་ལའི་བླ་མ་མེད་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དག་མ་དེ་སྒྲུབ་འདི་ཞིག་ང་མེད་པ་ནང་བཞིན་བསམ་བློ་བཏང་རོགས་ཞེས། རྒྱལ་བ་རིན་པོ་ཆེ་ཁོང་འདི་མེད་པ་ནང་བཞིན་བསམ་བློ་བཏང་ཡ་མ་ཟད། སོ་སོས་འཇོན་ན་མ་འཇོན་ན་ཡང་སྲིད་ད་དེ་བས་ཀྱང་མེད་པ་ནང་བཞིན་བསམ་བློ་བཏང་ཡ་དེ་ང་ཚོ་ཡིན་ན་རྩོམ་ར་དེ་སྔོན་མ་ནས་བྲིས་ཡོད། རེད་བ། བསྟན་པ་སོང་ཙང་ད་བླ་ཆེན་རྣམ་པ་ཚོ་གི་ད་ཁྱོད་རང་ཚོ་གི་ཅིག་ཁྲིད་ཡོང་ན་རེད། དེ་མ་འོངས་པ་ན། ཡང་སྲིད་ཕེབས་ཀྱི་ཡིན་ལབ་ཡ་ཙམ་གི་ཆབ་སྲིད་ཀྱི་རྙོག་དྲ་ཆགས་འགྲོ་ཡ་མ་ཤེས། ཁྱོད་རང་ཚོ་གི་ཚུར་ཕྱོགས་ནས་ཅིག་ཁྲིད་ཡོང་བ་དེ་གི་རེད། ད་དངོས་གནས་དྲང་ནས་ཕན་ཐོགས་མ་རེད། ད་རྒྱལ་དབང་14པ་ནང་བཞིན་གི་མཚན་སྙན་གྲགས་ཚོ་ཆགས་གི་མ་རེད་ད་དེ་ལ། དུས་རབས་ཀྱི་ལོ་རྒྱུས་ཀྱི་ཕྱོགས་མང་པོ་ནས་རྒྱབ་ལྗོངས་ཀྱི་དེ་ཡོད་མ་རེད། དེ་ཡིན་པ་སོང་ཙང་ད་རེས་ཀྱི་བསྟན་བདག་གི་བླ་ཆེན་རྣམ་པ་ཚོ་གི་འོ་ད་ཅིག་དངོས་གནས་ཅིག་ཐག་གཅོད་ཅིག་བྱེད་ཐུབ་ན་འོ་ད་དེ་ཚོ་རིགས་ལྟར་ཞིག་ཡིན། དེ་ཡིན་པ་སོང་ཙང་ད་ཡང་སྲིད་མེད་པ་ནང་བཞིན་བསམ་བློ་ཅིག་བཏང་ཐུབ་ཀྱི་འདུག་མི་འདུག་ཁྱེད་ཚོ་ཤེས་དགོས་ཀྱི་མ་རེད། དགེ་ལུགས་པའི་བླ་མ་གི་ནང་གི་རྒྱལ་དབང་ལྔ་པ་རེད། ད་ཡང་སྲིད་ཟེར་ཡ་འདི་རྫ་ནས་རྫི་ནས་རེད། འདི་ཚོ་ལ་ཁུངས་ལུང་གི་ཡོད་མ་རེད་ཟེར་རྒྱལ་དབང་ལྔ་པ་གི་གསུངས་ཡོད་རེད། བཙན་བྱོལ་ནང་ནས་རེད། བླ་མ་ཆབ་སྲིད་པ་བླ་མ་དེ་གར་ས་བླ་མ་དེའི་ཁ་དྲང་པོ་བསྒྲགས་ནས་ཅིག་འདུག་བ། བྲག་ཡིབ་སྐྱབས་མགོན་ལ་ཡ་དེ་གི་ཡིན་ན་ད་བོད་ལ་ཤེས་ཡོད་རེད། ད་ག་རེ་ན་རྒྱལ་བ་རིན་པོ་ཆེ་མིག་ལ་དགོས་ཀྱི་མ་རེད་ཟེར་ན་བོད་ལ་ད་འཇིག་རྟེན་ཁམས་ནས་འཚོ་ཐུབ་ཀྱི་མ་རེད་བ། རྒྱལ་བ་རིན་པོ་ཆེ་གོང་ལ་ཕུད་ནས་ད་གཞན་པ་ཆ་ཚང་དགོས་ཀྱི་མ་རེད་ཟེར་ཡ་ཅིག་ཡོད་རེད་བ། ང་དང་འབྲེལ་བ་ཅིག་རེད། དེ་དགེ་ལུགས་པའི་ནང་དུ་སོང་ནས་ཡོད་རེད། དེ་ཡིན་པ་སོང་ཙང་ད་རེས་ད་རྣམ་པ་ཚོ་གི་བློ་ཐག་ཆོད་ཅིག་བྱས། ཁྱད་པར་དུ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ད་ཕེབས་ཡ་མེད་ཟེར་ཡ་ཅིག་ཡོད་རེད། དེ་བྱེད་ཐུབ་ན་དངོས་གནས་དེའི་བོད་ཀྱི་བསྟན་པ་ཆབ་སྲིད་དཔལ་ནཱ་ལེནྡྲའི་གི་རིག་གཞུང་ཆ་ཚང་ལ་ཞབས་ཕྱི་བླ་ན་མེད་པ་ཅིག་རེད། ད་ངའི་བསམ་བློ་བཏང་ཕྱོགས་ཡིན་ན་དེ་འདྲ་བོ་ཞིག་ཡིན། ཨ་ནི་ད་ད་ལྟ་གི་དེ་ང་ཚོ་ལབ་གླེང་འདིའི་ནང་ནས་ད་དེབ་འདིའི་སྐོར་འདི་དེ་རིང་ཅིག་གང་ལ་གང་འཚམ་ཞིག་གླེང་རེད། ང་འདི་སྤྱིར་བཏང་གླེང་ཡག་གི་འདོད་པ་ཟིག་བྱེད་ཀྱི་མེད། ཡིན་ན་ར་ད་འདིའི་ནང་ནས་ད་ལྟ་ང་ཚོ་གལ་ཆེ་ཞིག་ལ་འདི་རྒྱལ་བ་རིན་པོ་ཆེ་གི་མིང་ཐོག་ནས་བྲིས་དགོས་རེད། ཡིན་ན་ཡིན་རྒྱུ་རྒྱལ་བ་རིན་པོ་ཆེ་གི་མིང་ཐོག་བྲིས་མ་གཏོགས་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་ཅིག་གསུང་བཤད་རྒྱུ་གི་བཀའ་སློབ་ར་དེ་ཚོའི་ནང་ནས་ཐུབ་བསྟན་སྦྱིན་པ་འདི་ཚོ་གི་སོ་སོ་གི་ནང་ང་འགྲོ་ནོ་དེ་ཚོ་མར་བསྡུས་ཡོང་ནས་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ཅིག་བྲིས་བཞག་རེད། ད་སྐད་གྲགས་ག་རེ་བྱེད་ཡོད་ན་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་གི་ཡིན་པ་སོང་ཙང་དེབ་དེ་ཚོ་གི་སྐད་གྲགས་འགྲོ་དགོས། ཡིན་ན་དེའི་ནང་གི་དཀའ་ངལ་གང་རེད་ཟེར་ན་ཁོ་རང་ཚོས་སྒྲིག་རྒྱུ་དེ་ཁོ་རང་ཚོ་འདོད་པ་ལྟར་ཡོང་བ་དེ་རེད། ད་འདིའི་ནང་ནས་རྒྱལ་བ་རིན་པོ་ཆེ་གི་འདིའི་ནང་ནས་དཔེར་ན་ཆ་བཞག་ན། ངས་དགའ་བཞིན་སྤྲོ་བཞིན་སྲིད་དབང་རྩིས་སྤྲོད་བྱིན་པ་ཟེར་དེ་རྒྱལ་བ་རིན་པོ་ཆེ་གི་ཚགས་པར་ར་དེའི་བརྒྱུད་ལམ་ཁག་གསུངས་པ་ད་ལྟ་ཡོད་རེད། སྲིད་དབང་རྩིས་སྤྲོད་བྱིན་པའི་ཁ་ཐུག་ལ། སྲིད་དབང་རྩིས་སྤྲོད་བྱིན་པའི་ཁ་ཐུག་ལ། རྒྱལ་བ་རིན་པོ་ཆེ་དགའ་བཞིན་སྤྲོ་བཞིན་སྲིད་དབང་རྩིས་སྤྲོད་བྱས་ཚར་བ་རེད། ཡིན་ན་དེའི་རྗེས་ནས། སྲིད་དབང་རྩིས་སྤྲོད་བྱས་པའི་གི་རྗེས་ནས་རྒྱལ་བ་རིན་པོ་ཆེ་སྲིད་དབང་རྩིས་སྤྲོད་བྱེད་ཡ་ཞིག་པོ་མ་རེད་བ། དེའི་རྗེས་ནས་རྙོག་དྲ་ཕྲ་མ་བྱུང་ནས་ཀྱི། སྲིད་དབང་རྩིས་སྤྲོད་བྱས་ནོ་གི་རྗེས་གི་ད་རྙོག་དྲ་སུ་བྱུང་བ་རེད། བློ་བཟང་སེང་གེ་ར་སྤེན་པ་ཚེ་རིང་ར་འདི་ཚོ་གི་རྙོག་དྲ་ཞེ་པོ་བྱུང་ནས་ཡ་གི་ན་ཕོ་བྲང་གི་སྒོ་བརྒྱབ་ནས་ཁོ་ཚོ་ཡོང་མ་བཅུག་ག་ཕྱིན་ནས་ཀྱི། སྐབས་དེ་རིང་གང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་ཡན་ཆད་པོ་གནང་ཡོད་རེད་ད། ཕྱི་ལོགས་བསྐྱར་ཡོང་བ། དེའི་ཐོག་ཚིག་གཅིག་ཡོད་མ་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་སྲིད་དབང་རྩིས་སྤྲོད་བྱས་པའི་རྗེས་ནས་ད་ན་ནིང་འདི་བ་ལ་ཨ་ནི། བཀའ་བློན་འདྲ་སྤྱི་འཐུས་ཚོ་དམ་འབུལ་བྱེད་ས་མེད། སྤྱི་འཐུས་ཚོགས་མ་ཐུབ་པ་བྱས་ནས་རྒྱལ་བ་རིན་པོ་ཆེ་ཡང་བསྐྱར་ཛ་དྲག་གི་ཐོག་ནས་སྙན་སེང་ཞུས་ནས་ཀྱིས་དེ་བྱས་བྱུང་། དེའི་ཐོག་རྒྱལ་བ་རིན་པོ་ཆེ་གི་ཞལ་དངོས་སུ་གསུངས་ནས་བཀའ་སློབ་བཀའ་ཡིག་སླེབས་པ་མ་ཟད་ཡི་གེ་བརྒྱུད་ལམ་ཁག་ལ་སླེབས་ཡོད་རེད། དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་ཚོར་བ་ཡོད་རེད་ཡོད་མ་རེད། སྲིད་དབང་རྩིས་སྤྲོད་བྱས་པ་ཡིན་ཟེར་དེ་ཙམ་ཟིག་གི་ཆ་བཞག་སྲིད་དབང་རྩིས་སྤྲོད་བྱས་པའི་མཇུག་འབྲས་ལ་དོན་དག་ག་རེ་ག་རེ་བྱུང་བ་རེད། དེ་རྒྱལ་བ་རིན་པོ་ཆེ་ཚོར་བ་ཡོད་རེད། རྒྱལ་བ་རིན་པོ་ཆེ་རྩ་ལ་ཞུས་ནས་རྒྱལ་བ་རིན་པོ་ཆེ་གིས་ཡང་བསྐྱར་ཐག་གཅོད་བྱེད་དགོས་བྱུང་བ་རེད། རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ན་རྒྱལ་བ་རིན་པོ་ཆེ་གིས་དེ་འགྲིག་གི་རེད་འགྲིག་གི་མ་རེད། ཚགས་པར་སྒང་སླེབས་རྒྱུ་ཞིག་པོ་མ་ཤེས་རྒྱལ་བ་རིན་པོ་ཆེ་གིས་མི་འབྲི་བ་རེད་མ་རེད། དེའི་རིགས་དེ་རྩོམ་སྒྲིག་པ་རྣམ་པ་དེ་དགོས་མཁོ་ཡོད་མ་རེད། ཡང་ན་ཆ་འཆང་ཕོད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་མཛད་རྣམ་གྱི་རིམ་པ་ནས་ཡོང་དགོས་ན་དེ་ཚོ་གསལ་བོ་སོང་། གཉིས་པ་རེད་ད། ད་གལ་ཆེ་ཞིག་ལ་རྒྱལ་བ་རིན་པོ་ཆེ་གི་དེབ་འདི་ད་ཨ་ནི་ངས་ད་ལྟ་གང་ནས་བཤད་ནས་པེ་ཅིན་དང་བར་ལ་ཡིག་འབྲེལ་བྱེད་རྒྱུ་ར་རྒྱ་ནག་གི་དཔོན་རིགས་ཚོ་མཉམ་པོ་འབྲེལ་བ་བྱེད་རྒྱུ་དེ་ཡིན་ཟེར་ད་དེ་བཤད་འདུག་འབྲེལ་བ་དེའི་ནང་ན་ཁ་གསལ་བོ་དང་མ་གསལ་བོ་གཉིས་ཆ་ཡོད་རེད། ཡིན་ན་ད་དེའི་ནང་ནས་ཡིག་ཆ་སྐོར་ཟིག་པེ་ཅིན་ན་སྤྲད་བྱ་རྒྱུ་གི་ཡིག་ཆ་སྐོར་ཟིག་ཕྱིར་བསྒྲགས་བྱས་བྱ་བ་ཟིག་ད་ངས་དང་པོ་དེབ་དེའི་ནང་ནས་དོ་སྣང་དེ་བྱུང་། ང་དེབ་འདི་ལག་མ་ཡོང་ནོ་གི་སྔོན་ནས་ངས་དྲ་དེབ་ཐོག་ནས་དེ་ཆ་ཚང་ཀློག་ཚར་ཡིན། མི་འདུག་ཡ། དེའི་ནང་ལ་ཡིག་ཆ་སྐོར་ཟིག་ཨ་ནི་སི་ཏྲ་སི་བག་ར་ཞི་བའི་དུས་ཚོད་ལྔ་ར་དེ་ཚོ་གི་ཡིག་ཆ་དེ་ཕར་པེ་ཅིན་ན་ཡིག་འབྲེལ་བྱས་ནས་སྐབས་དེ་རིང་གང་ལ་ཧོ་ཡའོ་མང་ཀྲོ་ཙི་ཡང་དེའི་རྗེས་ནས་ཅང་ཙེ་མིན་འདྲ་འདི་མོ་འདི་ཡར་སླེབས་ནས་ཀྱི་དེ་ཆ་ཚང་རྩིས་མེད་བཏང་ཚར་བའི་རྗེས་ནས། བཙན་བྱོལ་ནང་གི་ར་ཡོང་གི་མི་འདུག་ཟེར། 90་ཐམ་པ་91་ཟིག་ག་ཡིག་ཆ་ཁག་ཅིག་ཨ་ནི་ཕྱི་ལོགས་ལ་ད་སྐབས་དེ་རིང་པེ་ཅིན་དང་མཉམ་པོ་གསང་བའི་འབྲེལ་བ་བྱེད་རྒྱུ་གི་ཡིག་ཆ་པེ་ཅིན་གྱིས་ར་ཕྱིར་བསྒྲགས་བྱས་ཚར། ང་ཚོ་ངོས་ནས་ར་བསྒྲགས་ཚར་རེད། ད་དངོས་གནས་བཤད་ན་ང་ཚོ་མ་བསྒྲགས་ནོ་སྔོན་ལ་པེ་ཅིན་གྱིས་དེ་ཆ་ཚང་མ་ར་བསྒྲགས་བྱས་ཡ། ཡིན་ན་ད་དེ་བྱས་ནས་པེ་ཅིན་གྱིས་དེ་བསྒྲགས་ཚར། ང་ཚོ་དེ་ཆ་ཚང་མཐོང་ཚར། དེ་ཕྱི་དྲིལ་ལས་ཁུངས་ཀྱི་ནང་ལ་དེབ་ལྗང་ཁུ་ཅིག་ཡོད། རྣམ་པ་ཚོ་ལྟ་རེད། ད་འདིའི་ནང་ན་མང་ཆེ་བ་དེ་རེད། ད་དེ་ལས་ཚན་གྱི་ཡིག་ཆ་ཁ་ཤས་ཤིག་ཡོད་རེད་ད། ཨ་ནི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་ཁ་ཐུག་ལ་ཕར་སྤྲད་བྱ་རྒྱུ་གི་བོད་མི་ཡོངས་ལ་རང་སྐྱོང་ཡོང་འདོད་ཀྱི་རང་སྐྱོང་ཡོང་འདོད་ཀྱི་བསམ་འཆར་ཡིག་ཆ། བོད་མིའི་མངོན་འདོད་ཀྱི་ཡིག་ཆ་ཟེར་ཡ་ཞིག་པེ་ཅིན་ན་སྤྲད། དེ་ལ་པེ་ཅིན་གྱི་དེ་ཁ་བྲལ་པའི་ལས་ཀ་རེད་ཟེར་ཡང་བསྐྱར་དེ་འགྲེལ་བཤད་ཅིག་བརྒྱབ་ཡོད་རེད། ཡིག་ཆ་དེའི་རིགས་དེ་སྤྲད་རྒྱུ། ད་ཡིག་ཆ་གསར་བ་དེ་ཚོ་ཅིག་འདུག་ནང་ན་སྔོན་མ་དེ་མ་ཡིན་པའི། ད་རྣམ་པ་ཚོ་ལྟ་རེད། ཡིག་ཆ་དེ་བཟོ་པའི་ཁ་ཐུག་ལ། དེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་ཁ་ཐུག་ང་ཚོ་དེ་བོད་གཞུང་གི་ལས་བྱེད་དེ་འདྲ་རེད། དེ་ཁ་ཐུག་ལ་ང་རང་ཚོ་གིས་དེ་ཡིག་ཆ་དེ་གི་ཅིག་ད་རྒྱུ་ཆ་འཚོལ་རོགས་ར་དེ་མོ་དེའི་ཐོག་ལ་ཅིག་ཞབས་ཕྱི་ཕྲན་ལ་ཕྲན་བུ་ཞུས་ཡོད་རེད། དེའི་ཐོག་ནས་ག་རེ་བྱེད་དགོས་ན། ཡིག་ཆ་དེ་རྒྱལ་བ་རིན་པོ་ཆེ་གིས་མར་ཡིད་ཆེས་བློ་འགེལ་བྱས་ནས་དེ་ད་བཀའ་ཤག་མར་སྤྲད་ནས་བཀའ་ཤག་གིས་བཟོ་ཚར་བའི་རྗེས་ལ་རྒྱལ་བ་རིན་པོ་ཆེ་གིས་ད་ཅིག་གཟིགས་ཡོད་མ་རེད། ད་བཤད་རྒྱུ་མ་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་བཟོ་ལྟར་བྲིས་བྱ་རྒྱུ་མ་རེད། ང་རང་ཚོ་ངོས་ནས་འཇོན་གི་མེད་ན་ཡོད་མདོག་མདོག་བྱས་ནས་ཅིག་ཨ་ནི་ཟམ་གདོང་ལ་ཆ་བཞག་ན་ད་ཕྱི་ཐག་གསལ་མདོག་བྱེད་གི་ཡིན་ཟེར། པེ་ཅིན་ན་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཁུངས་སྐྱེལ་ཏེ་ནི་པེ་ཅིན་ན་མར་གཉའ་ཆག་གི་ཡིན་ཟེར། ད་དེ་འདྲའི་འདྲ་བོ་ཅིག་བཤད་ནས་ཅིག་མ་ཁེ་སི་ར་ལེ་ཉིན་ར་འདི་ཚོ་གི་རིག་པའི་གཞུང་ལུགས་དྲངས་ནས་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ར་དེ་ཁུངས་གཏུགས་ནས་ཅིག་ཨ་ནི་ཁོས་པེ་ཅིན་ན་ཞིབ་མོ་བྱེད་གི་ཡིན། ཟམ་གདོང་ར་ཚོ་དེ་འདྲ་བཤད་ནས་རྒྱལ་བ་རིན་པོ་ཆེ་གིས་ཡ་ད་འཇོན་ན་བྱེད་ཤོག་ཟེར། ད་དེ་འདྲའི་འདྲ་བོ་ཞིག་རེད། ཡིན་ན་ཡིག་ཆ་དེ་དུས་སུ་བྱས་ནས་སྤྲད་ཡོང་ནས་སྒང་ལ་ཡིག་ཆ་དེའི་སྐོར་ལ་གནས་ཚུལ་བྱུང་སོང་བ་རེད། ཟམ་གདོང་འདི་ཚོ་གི་ཚ་གི་ཚིག་ཅིག་མར་སྤྲད་པ་རེད་པ། ཟམ་གདོང་རེད། དེ་ན་རྒྱ་རི་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་ཁོ་ཡོད་རེད། ད་ག་ནང་བཞིན་གི་ད་ལྟ་སྐལ་བཟང་རྒྱལ་མཚན་ད་བསྡད་ཡོད་རེད་པ། དེ་ཅིག་ཨ་ནི་དམིགས་བསལ་སྐུ་ཚབ་དེ་ཚོ་ཡོད་རེད། རྒྱ་རི་རིན་པོ་ཆེ་གྲོངས་ཚར་མ་གཏོགས་ཁོ་ཚོ་ཅིག་མར་ཁྱེར་ནས་རྒྱ་ནག་ག་སྤྲད་རྒྱུ་རེད། དེ་ཁོང་མ་འཁྱོལ་ལ་ཡང་བསྐྱར་འགྲེལ་བཤད་ལ་ཡོད་རེད། ད་ལྟ་ཆ་ཚང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡིན་པ། ད་ལྟ་ཡིག་ཆ་གལ་ཆེན་པོ་རྒྱལ་བ་རིན་པོ་ཆེ། ད་ཡིག་ཆ་དེ་གལ་ཆེན་པོ་རེད་ན་རེད། ཡིན་ན་དེ་རྒྱལ་བ་རིན་པོ་ཆེ་གི་ད་དེ་ལ་གཟིགས་ཞིབ་གཟིགས་གནང་བ་རེད། དངོས་གནས་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ན་ཡོད་རྒྱུ་གི་ཡིག་ཆ་ཅིག་ད་ཆགས་ཁོ་ན་ཡོད་མ་རེད། མ་ཁེ་སི་ལེ་ཉིན་རང་རིགས་མི་རིགས་ས་གནས་རང་སྐྱོང་རྩ་ཁྲིམས་ནང་གི་ཅིག་བཅའ་ཁྲིམས་ནང་གི་ཉག་གི་ཉོ་གཏོང་དུ་ཅིག་རྒྱལ་བ་རིན་པོ་ཆེ་འབྲེལ་བ་ཡོད་མ་རེད་ད། ད་རྒྱལ་བ་རིན་པོ་ཆེ་ངའི་མིང་ཐོག་ནས་དེ་མོ་ཟིག་སྤྲད་བཏང་ན་འགྲིག་གི་རེད་ཟེར་ནོ། ད་དེ་ཙམ་ཟིག་ཡིན་ན་དེ་རེད། དང་པོ་རྒྱལ་བ་རིན་པོ་ཆེ་གིས་ད་དེ་བཤད་སོང་བ་མ་རེད་ད། ཡིག་ཆ་དེ་སྤྲད་ཚར་བའི་རྗེས་ནས་དེའི་མགོ་ཆག་ཞེ་པོ་ཅིག་བརྩིས། པེ་ཅིང་གི་ངོས་ལེན་མ་བྱས་ནས་སྒང་ལ་ཨ་ནི་རྡ་རམ་ས་དེ་རིང་སྒང་ལ་ད་སྐབས་དེ་རིང་སྒང་ལ་བོད་གཞུང་གི་གནད་ཡོད་མི་སྣ་དེ་འདྲ་རེད་ད། གཅིག་འཇུ་ཆེན་ཐུབ་བསྟན། ཨ་ནི་ར་དེ་ཚོ་གི་འགོ་ཁྲིད་ནས་ཅིག་གཙོ་བོ་འཇུ་ཆེན་ཐུབ་བསྟན་རེད། རྡ་རམ་ས་ནས་ཉམས་ཞིབ་ཀྱི་ཚོགས་འདུ་ཟིག་ཚོགས་ནས་ཅིག་ཟམ་གདོང་ར་འདི་ཚོ་བཙིར་ཡ་འགོ་བཙུགས་རེད། ཁྱེད་རྒྱལ་བ་རིན་པོ་ཆེ་དབུ་སྐོར་བྱས་ནས་གྲོས་ཚོགས་པ་མ་བསྟེན་པའི་ཐོག་ནས་ཡིག་ཆ་དེ་མོ་ཟིག་པེ་ཅིན་ན་སྤྲད་པ་རེད། ཨ་ནི་པེ་ཅིན་གྱིས་རྩིས་མེད་བཏང་མིན་ན་མ་ལྟོས་དེ་ང་ཚོའི་ངོས་ནས་ཕར་སྤྲད་པ་དེ་ཁྲིམས་འགལ་ཡིན་ཟེར། ཡིག་ཆ་དེའི་ཐོག་ལབ་ཀྱི་ལངས་ཀྱི་ལུང་པ་གང་བྱུང་ནས་རྗེས་ནས་ཨ་ནི་ད་དེ་བྱས་ནས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཙུགས་བྱ་རྒྱུ་གི་སྒྲིག་འཛུགས་ཟམ་གདོང་རྩིས་མེད་བཏང་ན་སྒྲིག་འཛུགས་ཁོ་རང་ལ་དོ་ཕོག་འགྲོ་གི་ཡོད་པ་སོང་ཙང་རྒྱལ་བ་རིན་པོ་ཆེ་གིས་ད་དེ་ཟམ་གདོང་གིས་སྤྲད་རྒྱུ་དེ་ཨ་ནི་ངའི་དམིགས་བསལ་སྐུ་ཚབ་ར་འདི་ཚོ་གིས་ཁྱེར་ནས་ཕྱིན་པ་རེད། དེ་ངས་སྤྲད་པ་ལ་ཁྱད་མེད་ཟེར་དེ་འདྲས་ཅིག་བྱས་ནས་ཅིག་ཨ་ནི་གྲོས་ཚོགས་ནང་ནས་ད་ཡིག་ཆ་དེ་ཨ་ནི་འོར་མགོ་ནན་བྱུང་བར་མ་ཤེས། ཧ་ལམ་དུ་གྲོས་ཚོགས་ནང་ནས་ཡིག་ཆ་དེ་རྩིས་མེད་བཏང་འགྲོ་བྱས། ད་ཡིག་ཆ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་རྦད་དེ་ད་ག་རེ་ཟེར་མཚན་གནས་རྗེས་འབྲེལ་གྱི་ཡིག་ཆ་དག་མ་ཡིན་པ་དེ་འདི་ན་ཞིག་གསལ་བོ་བཤད་ཀྱི་འདུག་དེའི་ཐོག་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཕྱི་ལ་ཡོད་རེད། ད་ཡིག་ཆ་དེའི་ཐོག་ནས་དོན་ཚན་17གྱི་རྗེས་ཀྱི་མགོ་འདོགས་ཀྱི་ཡིག་ཆ་མགོ་འདོགས་འཕར་མ་དེ་རེད། ད་དེ་ཡིག་ཆ་དེ་རྒྱལ་བ་རིན་པོ་ཆེ་གི་མིང་ཐོག་བཞག་ནས་ཀྱི་རྒྱལ་བ་རིན་པོ་ཆེ་གི་ཡིག་ཆ་བཟོ་བྱས་ན་དེའི་སུ་དཀར་པོ་ཆགས་སྐོར་ན་ད་ད་ལྟ་གི་དགའ་ལྡན་ཕོ་བྲང་གི་གཙོ་སྐྱོང་པ་ཟེར་ན་རེད། ཟམ་གདོང་ར་ད་འདི་ཚོ་གི་ཕྱོགས་གཏོགས་ཟིག་གཙང་མ་ཆགས་འགྲོ་གི་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་གྱོང་རུ་སྐོར་ད་དེ་ཚོ་སྐུ་ངོ་རྣམ་པ་མཇལ་ཡོང་ད། ཡིན་ན་ད་པེ་ཅིན་ན་འབྲེལ་བའི་ཡིག་ཆ་གི་ནང་ནས་ངས་འདིའི་ཐོག་ནས་དང་པོ་དེབ་འདིའི་ནང་དོ་སྣང་བྱུང་བ་དེ་པེ་ཅིན་ན་ཡིག་ཆ་སྤྲད་རྒྱུ་ཞིབ་ཕྲ་ཅིག་ཡིན་ཟེར་ན། པེ་ཅིན་ན་ཡིག་ཆ་སྤྲད་རྒྱུ་གི་ནང་ནས་རྣམ་པ་ཚོ་གི་དོ་སྣང་བྱེད། སང་ཉིན་ཀློག་མཁན་རྣམ་པ་ཚོ་གི་དོ་སྣང་བྱེད། ང་ཚོ་པེ་ཅིན་ན་ཡིག་ཆ་སྤྲད་རྒྱུ་གི་ནང་གི་གལ་ཆེ་ཤོས་གང་བྱུང་ཡོད་རེད་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་འདི་བ་ཚང་གི་ཕྱག་བསྟར་མ་བྱས་ད་ལས་བྲིས་རྒྱུ་གི་ཡིག་ཆ་ཅིག་རྒྱ་ནག་གི་གོ་ནུ་གུས་ཟེར་ཡ་གི་ཚོང་པ་ཅིག་བརྒྱུད་ནས་ཅིག་པེ་ཅིན་ན་བཏང་བྱ་རྒྱུ་གི་ཡིག་ཆ་ད་ཕྱི་ལོགས་གྱར་བསྡད་ཡོད་པ་དེ་རེད། ཡིག་ཆ་དེ་ག་རེ་བྱས་ནས་འདི་ནང་ཡོང་དགོས་མ་རེད། དེ་སུས་སྤྲད་རྒྱུ་ནི་ཉེ་ཆར་རྒྱ་ནག་གི་དཔོན་པོ་ད་ད་ལྟ་ལས་ཐོག་ཞི་ཅིན་ཕིང་ལ་སྤྲད་རྒྱུ་རེད། རྒྱལ་བ་རིན་པོ་ཆེ་གིས་རེད། ཞི་ཅིན་ཕིང་ལ་ང་ཚོ་སྐབས་དེ་རིང་གང་རེ་བ་ཡོད་མ་རེད་བཤད་ཡོད། ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་ཞི་ཅིན་ཕིང་ལ་རེ་བ་བརྒྱབ་ཡོད། ད་རྒྱལ་བ་རིན་པོ་ཆེ་གཡས་གཡོན་འདི་ཚོ་གིས་ནི་འུར་བརྒྱབ་ནས་ཞི་ཅིན་ཕིང་ད་ཞེ་པོ་ཡོད་རེད། ད་སྐབས་དེ་རིང་གང་དེ་བཤད་ནི་འདུག་ང་ཚོ་གོ་ར་གོ་སོང་། རྒྱལ་བ་རིན་པོ་ཆེ་གིས་རེད། ཞི་ཅིན་ཕིང་ད་ཡག་པོ་ཡོད་ཀྱི་རེད། ག་རེ་ན་ཞི་ཅིན་ཕིང་གི་པཱ་ལགས་ད་ང་ཚོ་འཆམ་པོ་ཡོད། ཨ་ནི་ང་ཆུ་ཚོད་གཅིག་རེ་སྤྲད་མྱོང་ཡོད་ཟེར། ད་དེ་འདྲས་ཅིག་བཤད་བསྡད་པ་ད་དེ་རེད། ག་སེ་དེ་གར་ས། ད་སྐབས་དེ་རིང་གང་ལ་དེ་ཚོ་གི་སྐད་ཆ་སྙིང་རྗེ་མོ་དེ་འདྲ་ཞིག་གོ། ཞི་ཀྲུང་ཤིན་ཤི་སོང་པ་ཡིན་བསམ་སོང་། གཅིག་བྱས་ནས་ཅིག་ཞི་ཀྲུང་ཤིན་གི་སྐྱེ་དམན་གི་ཞི་ཅིན་ཕིང་གི་ཨ་མ་གི་རྒྱལ་བ་རིན་པོ་ཆེ་ངོ་སྟོན་ཟིག་བཞག་བྱས་ནས་ཅིག་དེ་མོ་དེ་ཡན་ཆད་པོ་བཤད་ནས་ཅིག་ད་རྒྱལ་བ་རིན་པོ་ཆེ་དབུ་སྐོར་ད་ཆ་ཚང་གི་འོག་ལ་ཐེབས་ནས་ཅིག་ད་ཞི་ཅིན་ཕིང་ལ་ཕྱག་བསྟར་མ་ཡི་གེ་བྲིས་ཡ་རེད། མ་རེད། ཡིག་ཆ་དེར་ཡང་ཡི་གེ་ཟིག་བྲིས་ཡོད་རེད། ཡི་གེ་གི་ནང་དོན་ཆ་ཚང་རྒྱལ་བ་རིན་པོ་ཆེ་སྐད་ཆ་མ་རེད་གོ། དེ་དགའ་ལྡན་ཕོ་བྲང་གི་དེའི་ད་ལྟ་གི་རྒྱ་ཡིག་གི་ལས་ཀ་བྱས་ནས་གི་ཚེ་རྒྱམ་ར་གོ་ནུ་གི་ར་དེ་ཚོ་གི་དེའི་རྒྱལ་བ་རིན་པོ་ཆེ་ད་ཡིག་ཆ་ཆ་ཚང་རྒྱལ་བ་རིན་པོ་ཆེ་གི་ཟིན་བྲིས་རྒྱབ་གི་མ་རེད། ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་ཕྱག་བསྟར་མ་ཐོག་ལ་རྦད་དེ་ཕྱག་ཡིག་དེའི་ཐོག་བྲིས་ནས་ཅིག་ཨ་ནི་རྒྱ་ནག་གི་གསང་བའི་ལས་ཁུངས་གི་མི་སྣ་འདི་བརྒྱུད་ནས་ཅིག་ཞི་ཅིན་ཕིང་ལ་ཕུལ་གི་ཡོད་ཟེར་དུས་ཅིག་རྒྱལ་བ་རིན་པོ་ཆེ་ཕྱག་བསྟར་མ་ཕུལ་ཡོད་རེད། ཡིག་ཆ་དེ་ག་རེ་བྱས་ནས་ཕྱི་ལོགས་ལ་ཁྱབ་ཐུབ་གོ་མ། པེ་ཅིན་ན་སྤྲད་རྒྱུ་གི་ཡིག་ཆ་ཆ་ཚང་ཕྱི་ལ་བསྒྲགས་དགོས་གི་ཡོད་ན་ད་ཡིག་ཆ་དེ་ལས་ལྷག་གི་ཡིག་ཆ་ཅིག་ཡོད་མ་རེད་ད། ཡིག་ཆ་དེ་ཉེན་ཁ་ཚ་བོ་ཞིག་རེད་ད། ཡིག་ཆ་དེ་དང་མཉམ་པོ་རྒྱ་མིའི་ཚོང་བ་འདི་གི་དགའ་ལྡན་ཕོ་བྲང་གི་གཡས་གཡོན་ན་ཁོས་སྒོར་མོ་དུང་ཕྱུར་3་སྤྲད་ཡོད་ལབ་གོ། ད་རྒྱ་མིའི་ཚོང་བ་དེ་སུན་ཤ་རེད། ད་ཨ་རི་ནས་ཚོང་བརྒྱབ་ནས་ནག་ཚོང་བརྒྱབ་ཤ་ཟིག་དེ་བྱས་ནས་སུན་ཤ་རེད། ཡིན་ན་ཁོས་དུང་ཕྱུར་3་སྤྲད་ཤ་ཡོད་ལབ། ད་ཡོད་པ་མ་རེད། དེ་འབའ་སོང་ཙང་ཀློག་མཁན་རྣམ་པ་ཚོ་གི་འདི་ནང་ནས་དེབ་འདི་ནང་ནས་དོ་སྣང་ཞིག་བྱེད་དགོས་ཡ་གི་གལ་ཆེ་ཤོས་ཤིག་དེ་རེད། ད་དེ་ནས་ང་ཚོ་འཇོག་འདྲ་བོ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ད་ང་ཚོ་བཤད་ཡ་ཅིག་ལ། འདིའི་ནང་ནས་རྣམ་པ་ཚོ་དོ་སྣང་བྱེད་དགོས། རྒྱ་ནག་ལོ་དོམ་ནག་དེ་འབྲེལ་བ་བྱས་ནས་ཅིག་ད་མའོ་ཙེ་ཏུང་ཟིག་ནས་ལས་ཞི་ཅིན་ཕིང་འདི་བར་དུ་འབྲེལ་བ་བྱས་སོང་། ད་ཐང་ཆད་སོང་ཡོང་ཡ་མི་འདུག་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་ཐང་ཆད་སོང་ཡོང་ཡ་མི་འདུག་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་ཐང་ཆད་སོང་ཡོང་ཡ་མེད་ན། འོ་ན་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་གི་དཔོན་རིགས་ཚོ་ལ་འབྲེལ་བ་བྱེད་ཡ་གི་ཆེད་དུ་པེ་ཅིན་ན་བསྟུན་ཡ་གི་ཆེད་དུ་དབུ་མའི་ལམ་གི་སྲིད་ཇུས་ད་རུང་ཐང་ཆད་ཡོད་མ་རེད། ད་ལྟ་བཙན་བྱོལ་བོད་གཞུང་གི་ནང་གི་ཅིག་སྤེན་པ་ཚེ་རིང་ར་འདི་མོ་འདི་གི་དབུ་མའི་ལམ་གི་རྒྱལ་སྲས་རྣམ་པ་ཚོ་གི་ཁ་ཅག་ཅག་བྱས་ནས་བཤད་སྐོར་དེབ་འདིའི་ནང་ནས་ཐང་ཆད་འདུག་བ། དོན་གྱི་བདག་པོ་གི་དབུ་མའི་ལམ་གི་སྲིད་ཇུས་གི་དོན་གྱི་བདག་པོ་འགྲོ་ནས་པེ་ཅིན་ན་ཕྱིན་ཐང་ཆད་སོང་ལབ་ཡོད་ད། ན་དབུ་མའི་ལམ་ད་རུང་ཐང་ཆད་ཡོད་མ་རེད། དེའི་ཐོག་ནས་རྒྱལ་བ་རིན་པོ་ཆེ་གང་གསུངས་ཡོད་རེད་ན། དབུ་མའི་ལམ་ངས་བྱེད་རྒྱུ་རེད་ཟེར། རྒྱལ་བ་རིན་པོ་ཆེ་ག་རེ་ག་རེ་ན་ངས་འགོ་བཙུགས་རྒྱུ་རེད། མཇུག་ངས་སྐྱེལ་གི་ཡིན་ཟེར། པེ་ཅིན་གི་དཔོན་རིགས་གི་ནང་ནས་ཨ་ནི་རེ་བ་མེད་པ་ཆགས་སོང་ན། དབུ་མའི་ལམ་ཁུངས་སྐྱེལ་གི་ག་བ་འགྲོ་གི་རེད། དབུ་མའི་ལམ་གི་རྒྱལ་སྲས་ཚོ་གི་ད་དབུ་མའི་ལམ་ཞུ་གཏུག་བྱེད་ག་བ་འགྲོ། འདིའི་ནང་ནས་དེབ་འདི་སང་ཉིན་ཀློག་རེ་ད་ཚོ། འདིའི་ནང་གི་ནང་འགལ་གི་ཆ་ཆོར་བ། རྦད་རྦད་ཐུག་མ་ཐུག་རྒྱུ། སྐད་ཆ་དེ་ཚོ་རེ་ཡོང་གོ། ད་ནི་ད་ང་ཚོ་ཐང་ཆད་ད་ཡིན་ན་ར་སོ་སོས་སོ་སོ་འབབ་ས་ཅིག་བཟོ་དགོས། ད་རྒྱལ་བ་རིན་པོ་ཆེ་ལ་འབབ་ས། རྒྱལ་བ་རིན་པོ་ཆེ་གི་བཟོ་ཞིག་ད་ཟེར་གི་མེད་ད། རྒྱ་ནག་དཔོན་རིགས་ཚོ་ད་རེ་བ་མི་འདུག་ཟེར་ན་དབུ་མའི་ལམ་གི་སྲིད་ཇུས་ར་འདི་ཚོ་ལ་ད་ད་རེ་བ་དཔེ་མེད་རྒྱུ་མ་རེད་ཤག་རྒྱ་ནག་གི་ཤེས་ཡོན་པ་མང་པོ་ཟིག་གི་ནི་རྒྱབ་སྐྱོར་བྱེད་གི་འདུག་ཟེར་ད་ཅིག་བཤད་ཡོད་རེད། རྒྱ་ནག་ཤེས་ཡོན་པ་ནང་ན་རང་བཙན་ན་རྒྱབ་སྐྱོར་བྱེད་ནི་དོམ་ནག་དེ་ཡོད་རེད། དབུ་མའི་ལམ་མ་རྒྱབ་སྐྱོར་བྱེད་ནི་དོམ་ནག་དེ་ཡོད་རེད། ད་ཡིན་ན་རེད་མིན་ན་རེད་གང་ལྟར་བཤད་དེ་ནི་མང་པོ་ཡོད་རེད། ཨ་ནི་དབུ་མའི་ལམ་གི་སྲིད་ཇུས་དེ་གི་བཀའ་དྲིན་ན་ཨ་ནི་རྒྱ་རིགས་གི་ད་ནང་ན་སྒྲུང་སྙིང་རྗེ་མོ་དེ་འདྲ་འདུག་ང་ཚོ་ཝང་ལི་ཤུན་འདྲ་ཚེ་རིང་འོད་ཟེར། ད་ཝང་ལི་ཤུན་ན་ཚེ་རིང་འོད་ཟེར་གི་ང་ཚོ་ཁྱོ་ག་དེ་རེད། བོད་གི་མག་པ་རེད། ཁོ་རྒྱ་ནག་གི་ལོ་100་ར་200་གི་ནང་ལ་ཤེས་ཡོན་པ་དེ་འདྲ་རེ་ཟིག་གཉིས་ཟིག་མ་ཤེས་ཐོན་འདུག་པ། མི་ཁྱད་མཚར་དེ་འདྲ་རེད། བོད་ཀྱི་མདོ་དབུས་མཐོ་སྒང་ང་མྱུལ་ཞིབ་བྱས་ནས་ལོ་མང་པོ་བསྡད་ནས། རྨ་ཆུ་འབྲི་ཆུ་གི་མགོ་ནས་མཇུག་བར་དུ་རྨ་ཆུ་ཚོའི་ནང་ནས་ཆུ་རྐྱལ་བརྒྱབ་ནས་ཅིག་རྨ་ཆུ་གི་ནང་ལ་དུས་སུ་འགྲོ་ནས་རྦད་དེ་ཉེན་མཆོང་པ་དང་ད་ཅིག་ཡུལ་དངོས་བརྟག་དཔྱད་པ་དང་དེ་འདྲ་རེད། དེ་འདྲའི་རྒྱ་མི་རིགས་ནང་ག་ཚོད་ཡོད་རེད། དེ་འདྲའི་གི་མི་ཅིག་དང་ཚེ་རིང་འོད་ཟེར་ད་ང་ཚོ་བོད་མོ་རེད་བ། དེ་ཡིན་པ་སོང་ཙང་ཁོ་རང་ཚོ་མཉམ་པོ་དྲ་ཐོག་པ་ཅིག་ཕེབས་སོང་ཚེ་དེའི་མཉམ་པོ་ནས་ལིའུ་ཞའོ་པོ་ར་ད་འདི་ཚོ་ཁ་ཤས་ཟིག་གི་ནས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གི་སྲིད་བྱུས་ལ་རྒྱབ་སྐྱོར་འདུག་ཟེར་གི་འདུག་ཟེར། དེ་ཡིན་པ་སོང་ད་རྒྱ་མི་རིགས་ཀྱི་དམངས་ཁྲོད་ན། ཨ་ནི་ངས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་མི་མང་ང་ཅིག་འདུག་ཟེར། དེ་ཡིན་པ་སོང་ཙང་ད་དབུ་མའི་ལམ་ལ་ངའི་དགོངས་གཞི་འདི་དམངས་ཁྲོད་ད་དབུ་མའི་ལམ་གྱི་མ་ར་ས་འབབ་ས་དེ་ཤེས་ཡོན་པ་དེ་འདྲའི་ག་ཚད་ཅིག་འདུག་དབུ་མའི་ལམ་རྒྱ་ནག་གི་ཅིག་ཕྱོགས་འགལ་མི་ཁ་ཤས་ཟིག་གི་ཡག་པོ་རེད་ལབ་མ་ལབ་གི་མ་རེད། དབུ་མའི་ལམ་ཡག་པོ་རེད་ན་ལིའུ་ཞའོ་པོ་གི་ཡག་པོ་རེད་ད་ལབ་ཡོད་མ་རེད། ཡིན་ན་ལིའུ་ཞའོ་པོ་ཡག་པོ་རེད་ལབ་ཡོད་ན་རེད། ལིའུ་ཞའོ་པོ་ཁོ་རང་རྒྱ་མིའི་བཙོན་ཁང་ནས་བསད་བཞག་རེད། ཝང་ལི་ཤུན་ནང་བཞིན་གྱི་མི་རྒྱ་མི་རིགས་ས་ཡ་གཅིག་གི་ནང་ལ་ལོ་100་གི་ནང་གཅིག་ཐོན་གི་ཡོད་ན་དུང་ཕྱུར་གཅིག་གི་ནང་དེ་འདྲའི་ཐོན་ཡ་ཡོད་མ་རེད། མི་དེ་འདྲའི་ད་མི་ཁྱད་མཚར་དེ་འདྲའི་རེད། བསམ་བློ་གཏོང་ཤོག་ད་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་དབུ་མའི་ལམ་གི་ཡག་པོ་ཡིན་པ་དང་དེའི་སྲིད་བྱུས་དེ་ད་ནམ་རྒྱུན་བཤད་སྡོད་དེ་རེད། དེ་ཡིན་པ་སོང་ཙང་རྡ་རམ་ས་ལ་གནས་མཇལ་མང་པོ་ཡོང་གི་ཡོད་པ་དང་པེ་ཅིན་ནང་ནས་ནང་པ་མང་རུ་འགྲོ་གི་ཡོད་པ་དང་རྒྱ་ནག་གནས་མཇལ་ཡོང་ནས་ད་དེ་ཚོ་ཆ་ཚང་གི་བོད་ལ་ཅིག་རྒྱབ་སྐྱོར་བྱེད་གི་ཡོད་པའི་རྣམ་པ་བཤད་སྐོར། ད་གལ་སྲིད་དེ་ཡིན་ན། གནས་ཚུལ་ཅིག་གནས་ཚུལ་ཚབས་ཆེན་ཅིག་བྱུང་བ་རེད། ང་ཚོ་དེའི་ནང་ནས། སྔོན་མ། ང་ཚོ་བོད་ལ་ཚོགས་པ་ཅིག་93ཚོགས་པ་ཟེར་དེ་གི་རྡ་རམ་ས་ནས་ཨ་ནི་འགྲེམས་སྟོན་ཟིག་བྱས་ནས་ཅིག་ཨ་ནི་བོད་ནང་གི་ད་བོད་པ་གི་མི་བསད་རྒྱུ་ར་ཚོའི་སྐོར་ལ་འགྲེམས་སྟོན་བྱས་ནས་ཅིག་རྒྱལ་བ་རིན་པོ་ཆེ་མཇལ་གི་ཡོང་ནས་གི་སྐྱེ་དམན་ཅིག་མོ་རྒྱལ་བ་རིན་པོ་ཆེ་གི་དད་པ་ཡོད་ཟེར་ནས་གི་རྒྱ་ནག་ནས་ཡོང་རྒྱུ་གི་སྐྱེ་དམན་ཅིག་ཡོང་ནས་ཅིག་93གི་འགྲེམས་སྟོན་དེའི་ཁ་ཡོང་ནས་ཅིག་འགྲེམས་སྟོན་དེ་རེད། མ་ར་རྩབ། ད་ག་ནང་བཞིན་གྱི་འགྲེམས་སྟོན་དེའི་ནང་སྐབས་དེ་རིང་གང་ལ་ང་མ་རེད། ངའི་རྗེས་ཀྱི་དེའི་ཚོགས་གཙོ་དེ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བོད་མི་མང་གི་སྤྱི་འཐུས་རེད། མོ་འགྲམ་ལྕག་གཞུས། ཁྱེད་ཀྱིས་རྒྱལ་བ་རིན་པོ་ཆེ་གི་བཀའ་མ་བརྩིས་པེ་ཅིན་ན་མཚན་སྨད་བྱེད་ཀྱི་འདུག་ཨོ་རྒྱལ་བ་རིན་པོ་ཆེ་སློབ་ཕྲུག་ནང་ན་དེའི་རིགས་དེ་ཡོད་ད། པེ་ཅིན་གི་ལ་འབྲེལ་བ་བྱས་ནས་རྒྱ་གི་དམངས་ཁྲོད་ནང་ན་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ར། བོད་པ་གི་དམངས་ཁྲོད་ག་ས་བོད་པ་གི་མི་མང་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ན་གདུང་སེམས་མཉམ་སྐྱེད་བྱེད་སྟངས་བྱེད་ནོ་གི་ནང་ན་རྒྱ་མིའི་དེའི་རིགས་དེ་ཡོད་ད། དེ་གང་ནས་བྱུང་བ་རེད་ན། རྒྱལ་བ་རིན་པོ་ཆེ་གི་དད་ལྡན་པ་ཡིན་ལབ་ནས་ཙམ་ཙིག་མ་ཡིན། པེ་ཅིན་ནས་རྡ་རམ་ས་ལ་ཡོང་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་གི་འདབས་ནས་ད་གནས་ཚུལ་དེ་བྱུང་བ་རེད། དེ་རྒྱལ་བ་རིན་པོ་ཆེ་ཤེས་པ་རེད། ད་གནས་ཚུལ་དེ་ག་རེ་ན་རྒྱ་གར་གི་གསར་ལམ་ཁ་ར་དེ་འུར་ཆེན་པོ་བྱུང་བ་རེད། ད་གནས་ཚུལ་ཚབས་ཆེན་ཆགས་ཡིན་ན་དེ་རྒྱལ་བ་རིན་པོ་ཆེ་ག་རེ་ཅིག་བཤད་དགོས་གོ་མ་རེད། རེད་བ། དེ་ཡིན་པ་སོང་ཙང་དེ་རྒྱལ་བ་རིན་པོ་ཆེ་ཚོར་བ་ཡོད་རྒྱུ་གི་གནད་དོན་རེད། དེ་དང་ད་ག་རེ་བཤད་དགོས་ན་གནད་དོན་འདི་ཚོའི་ཐོག་ནས་ཅིག་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ཟིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཚོར་བ་ཡོད་རྒྱུ་གི་གནད་དོན་ཟིག་ཁྱོན་ནས་བཤད་གྲོགས་བྱེད་དགོས་མ་རེད། དེ་དང་འབྲེལ་བ་མེད་རྒྱུ་ཚགས་པར་ཁག་རེད། ད་ཅིག་ང་ཚོ་ཅིག་སློབ་དེབ་ཡོད་བ། དམའ་རིམ་ར་འབྲིང་རིམ་སློབ་གྲྭ་གི་སློབ་དེབ་ནང་ལ་སླེབས་བསྡད་རྒྱུ་གི་ལོ་རྒྱུས་གི་ཅིག་དོན་རྐྱེན་ཁ་ཤས་ཟིག་མ་ར་ཐོ་ཐུག་ནས་ཡོང་ཅིག་བཤད་དགོས་རེད། རེད། ད་ཡིན་ན་དེ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་བཤད་པ་རེད། དེ་ཡག་ག་གི་ཆ་ར་ཁ་ཤས་འདྲ་བོ་ཅིག་ཡོད་རེད་ད། འདིའི་ནང་ན། སྔོན་མ་ཡིན་ན་ཐུབ་བསྟན་སྦྱིན་པ་རེད། འདི་ཚོ་གི་ད་ན་ནིང་གཞེས་ནིང་འདི་བ་ལ་པད་ཨ་ནི་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ། འཕགས་པ་སྤྱན་རས་གཟིགས་ལ་བོད་ཀྱི་ད་ཅིག་ཨ་ནི་བོད་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་ཅིག་ཆོས་སྲིད་གཉིས་ཀྱི་བདག་པོ་དེ་ཡིན་པ། དེ་ཡིན་པ་རྒྱལ་བ་རིན་པོ་ཆེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀ་བསྒྲུབས་ནས་ཁོ་ཚོ་ངོ་མ་དེ་བཤད་ཀྱི་འདུག་དེ་ལ་ང་ཚོ་གི་ཁ་རྡུང་ཕྲ་མ་ཅིག་བཏང་འོང་ནི་སྒང་ལ་ད་རེས་ཁོ་ཚོ་གི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཅིག་བསམ་བཞིན་འདིའི་ནང་ལ་དྲངས་ཤག་གང་དྲངས་གི་འདུག་ལབ་ན། རྒྱལ་བ་རིན་པོ་ཆེ་གི་བོད་ཀྱི་བདག་པོ་པེ་ཅིན་འདྲ་མ་རེད། ད་ཏཱ་ལའི་བླ་མ་རེད་མ་རེད། བོད་མི་མང་གི་ཐག་བཅད་གི་རེད་ཟེར་ཡ་ཅིག་བར་བ། ཧོ་ད་དེ་འདྲ་ཅིག་ནང་ལ་བྲིས་ཤག་ད་དེ་ཙམ་ཟིག་ཡིན་ན་འདིའི་ནང་གི་ཅིག་གནས་ཚུལ་ཕྱོགས་གཅིག་དེ་རེད། རེད། རྒྱལ་དབང་13པ་གི་ཨ་ནི་བོད་ནས་ཕར་བཙན་བྱོལ་ལ་ཕེབས་ནས་ཚུར་སྐོར་ཡོང་ནས་བོད་རང་བཙན་ཁྱབ་བསྒྲགས་བྱས་ས་ཟེར་ཡ་ཅིག་བར་བ། ད་དེ་ཙམ་ཟིག་རེད། ཡིན་ན་ད་འདིའི་ཐོག་ནས་ག་རེ་བཤད་དགོས་ན་རང་བཙན་ཟེར་ཡ་གི་ཚིག་དེ་དེབ་འདིའི་ནང་ནས་གང་ཐུབ་ཐུབ་གི་ད། ངས་རང་བཙན་བློས་བཏང་ཡིན་ཟེར་ཡ་འདྲ་བོ་དང་དེ་ཚོ་ཙམ་ཟིག་མ་ཟད། རང་བཙན་ཟེར་ཡ་གི་ཚིག་དེ་གཡོལ་ཡ་གི་ཆེད་དུ་ད་ཧང་སང་ཡ་གི་རྦད་དེ་ག་རེ་ཟེར་དགོས་རེད། མིག་གི་ནང་ལ་ཚེར་མ་ཟུག་ཡ་ནང་བཞིན་གི་དེ་དེབ་འདིའི་ནང་ལ་རང་བཙན་ཟེར་ཡ་ཚིག་དེ་ཡོང་ཅིག་གོ་མ་རེད་ད་འདི་ཚོ། ད་དཔེར་ན་རང་བཙན་འདྲ་བོ་ཉེ་རབས་ཀྱི་ཐོག་ནས་ཡོང་དགོས་ན་ཏེང་ཞའོ་ཕིང་དང་མཉམ་པོ་སྐད་ཆ་བཤད་དུས་འགོ་བཙུགས་ཆོག་ཆོག་ང་ཚོ་རང་བཙན་ངོ་མ་ནས་རྩོད་གི་མེད་ཟེར་ཡ་དེ་འདྲའི་འདྲ་བོ་ཞིག་ཡིན་ཟེར་ཡ་ཅིག་གོ་ར། དེ་ཡིན་པ་སོང་ཙང་ད་དེ་འདྲ་བོ་རྒྱལ་དབང་13པས་ད་རང་བཙན་ཟེར་ཡ་དེ་ག་རེ་ན་ལོ་རྒྱུས་ཐོག་ནས་རང་བཙན་ཡིན་ཟེར་ཡ་དེ་ཁོ་ཚོ་གོ་གི་ཡོད་ར། ད་དེ་ཙམ་ཟིག་རེད། ཡིན་པ་སོང་ཙང་གཞུག་ནས་རང་བཙན་ཁ་གསལ་དུ་གོ་མ་རེད། ཁ་མ་གསལ་བ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད་ལབ་གི་མེད། དེབ་བྲིས་ནས་དེ་ཚོ་གི་ད་ལྟ་ཡིན་ན་དམིགས་ཡུལ་ཡོད་རེད། རེད་བ། དབུ་མའི་ལམ་གྱི་ཚོང་དེ་ར་མུ་མཐུད་དུ་རྒྱབ་གཉེར་འགྲོ་དགོས་འདི་ཚོ་བྲིས། ཡིན་ན་ད་ཚོང་དེའི་ནང་ན་དབུ་མའི་ལམ་གྱི་ཚོང་དེའི་ནང་ནས་སྔོན་ན་གང་ཞིག་དགོས་ན། པེ་ཅིན་ལས་དགའ་ལྡན་ཕོ་བྲང་གི་ལག་པ་ལ་ཡང་སྲིད་ཟེར་ཡ་གི་རྩེད་མོ་རྩེ་ཡ་ཅིག་ཨ་ནི་ད་དེ་དགོས་དགོས་ད། ཡིན་ན་ད་དེ་དུས་རབས་ཡོལ་སོང་བ་རེད། ཡིན་ན་ད་བོད་པ་གི་ངོས་ནས་ངས་ད་ལྟ་བཤད་ན། ད་ལྟ་གི་བསྟན་བདག་གི་བླ་ཆེན་དེ་ཚོ་ར་རྒྱལ་བ་རིན་པོ་ཆེ་གི་འདིའི་ཐོག་ལ་བཀའ་སློབ་ནན་མོ་ཅིག་གནང་ན་དངོས་གནས་དྲང་བདེན་མཚམས་བཞག་ཐུབ་པ་ཞིག་ཡོད་རེད། ངས་དེ་བྱེད་ཀྱི་ཡོད་ན་བསམ་གི་འདུག་ག་རེ་ཟེར་ན། ད་ལྟ་གི་བོད་པ་གི་ཞིང་འབྲོག་མང་ཚོགས་དེ་རྒྱལ་བ་པཎ་ཆེན་གི་ཡང་སྲིད་གཙོ་དགོས་གི་མེད་ཟེར་གོ་ནོ་གི་ཅིག་གནས་ཚུལ་ཟིག་ན་བསྡད་ཡོད་མ་རེད། བོད་ནང་ལ་ཆ་བཞག་ན་གླིང་གི་དཔའ་རྟུལ་30དང་ཨ་ནི་བྱ་མ་མང་ཆུང་18དང་གླིང་གེ་སར་གི་བྱ་མ་མང་ཆུང་དུ་དེ་ཆ་ཚང་མཁའ་འགྲོ་མའི་ཐུགས་ཐག་བཅད། དཔའ་རྟུལ་30ལ་ཨ་ནི་ཡང་སྲིད་ཐུགས་ཐག་བཅད་འགྲོ་དགོས་ཟེར་གོ་རེད། དེ་ཚོ་ར་ས་ཁུལ་ས་ཁུལ་རེ་རེ་ན་ཅིག་ཨ་ནི་ད་ཨ་ནི་ཅིག་སོ་སོ་ལ་བབས་པའི་གདུལ་བྱ་ཟིག་ཡོད་སྲིད། ད་ཡིན་ན་ངས་ད་ལྟ་སྒང་ནས་བཤད་པ་ནང་བཞིན་རེད། དེབ་འདིའི་ནང་གི་བསྒྲུབ་བྱ་གཙོ་བོ་ག་རེ་གོ་དགོས་ན། དགའ་ལྡན་ཕོ་བྲང་གི་རྒྱུན་དུ་གི་ཆོས་སྲིད་ཟུང་འབྲེལ་གི་ལམ་ལུགས་དེ་ཞིག་དགའ་ལྡན་ཕོ་བྲང་གི་ལག་པ་ལ་ཡང་སྲིད་ཟེར་ཡ་གི་ཚོང་དེ་མུ་མཐུད་དུ་དགོས་ཡ་གི་དེབ་འདིའི་ནང་ན་དེ་བཤད་གི་ཡོད་རེད། ཡིན་ན། སང་ཉིན་གི་བླ་ཆེན་བསྟན་བདག་རྣམ་པ་ཚོ་གི་ར། ད་ཕལ་ཆེར་གཅིག་བྱས་ན། ད་གཞས་འདི་གི་ར་བ་གདངས་འདི་ལྟར་རམ་འདེགས་འདི་ལྟར་ཨ་ནི་གཞས་བཏང་མདོག་ཁ་བོ་རེད། ཡིན་ན་ར། ཁྱོད་རང་ཚོ་གི་བསམ་བློ་ཡག་པོ་ཅིག་བཏང་ད། གལ་སྲིད་དགའ་ལྡན་ཕོ་བྲང་གི་ལམ་ལུགས་འདི་བོད་ཀྱི་ཆབ་སྲིད་ཀྱི་ནང་ནས་རྦད་དེ་རྒྱལ་བ་རིན་པོ་ཆེ་གི་སྲིད་དབང་གི་ནས་རྩིས་སྤྲོད་བྱིན་པ་ནང་བཞིན་བྱས་ནས་ཅིག་གཙང་མ་འཐེན་ནས། ད་ལྟ་ཟམ་གདོང་ར་འདི་ཚོ་གི་ཡི་གེ་བཅའ་ཁྲིམས་ཀྱི་སྒང་ལ་ཅིག་བྲིས་བཞག་པ་ཁྱོད་ཀྱི་རྒྱལ་བ་རིན་པོ་ཆེ་ལ་ག་རེ་ལྷན་སྐྱེས་ཟེར་ན་ཅིག་གི་ཨ་ནི་སྐུ་དབང་གཅིག་ཡོད་རེད་གཉིས་ཡོད་རེད་ཟེར་ཡ་གི་དེ་ཚོ་ཆ་ཚང་མ་རེད་དོན་ནས་ཅིག་དགའ་ལྡན་ཕོ་བྲང་དངོས་གནས་བོད་ཀྱི་ཆབ་སྲིད་དང་མ་འདྲེས་པ་གི་ཨ་ནི་བླ་བྲང་གཙང་མ་ཟིག་བྱས་ནས་ཟུར་ལ་ཐོན་ནས་ཨོ་དེའི་ཡང་སྲིད་བཙལ་གི་ཡིན་ལབ་ན། བོད་མི་མང་ཇུས་གཏོགས་ཟིག་གི་ཡོད་མ་རེད། ང་ཚོ་ཅང་དད་པ་ཟིག་ཟིག་གི་མེད་ད་རེད། ཨོ་དེ་དེའི་ཐོག་ལ་ང་ཚོ་བཤད་དགོས་ཡ་གི་མེད། ཡིན་ན་ར་དགའ་ལྡན་ཕོ་བྲང་ད་ལྟ་གང་བཤད་དགོས་ན་ད་ལྟ་ཆོས་སྲིད་ཟུང་འབྲེལ་གི་ལམ་ལུགས་དེ་བཤད་དགོས། ཆོས་སྲིད་ཟུང་འབྲེལ་ལམ་ལུགས་དེ་ལ་ཡག་ག་དང་སྡུག་ག་སྐད་ཆ་མ་རེད། ད་མུ་མཐུད་དུ་ལེན་རྒྱུར་བྱེད་ཡ་གི་ནུས་པ་དེ་ཡོད་ད། རེད་བ། དེ་ཁ་ཁེ་ནས་ཞིག་དེ་ཡིན་པ་སོང་ཙང་བསྟན་བདག་རྣམ་པ་ཚོ་གི་ད་ད་རེས་གི་ཚོགས་འདུ་དེའི་ཐོག་ནས་ཨ་ནི་ཡང་སྲིད་ལམ་ལུགས་དེ་མཚམས་ཅིག་བཞག་ཐུབ་གི་འདུག་རྒྱལ་བ་རིན་པོ་ཆེ་གི་ཞལ་གཅིག་སངས་ཐུབ་གི་འདུག་ད་དེ་དོན་དག་དང་པོ་དེ་ངས་དེ་ཡང་བཤད་དགོས། དོན་དག་གཉིས་པ་དེ་ད་གལ་སྲིད་མ་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་དེ་གཅིག་ལ་མཛུབ་མོ་བཙུགས་ནས་ཅིག་ཨོ་ངི་མ་འདི་སྤྲུལ་སྐུ་འདི་ཡིན་ད་ཟེར་ན། སྤྲུལ་སྐུ་དེ་ནུས་པ་ག་རེ་ཡོད་མེད་ལ་མ་ལྟོས་རྒྱལ་བ་རིན་པོ་ཆེ་གི་ངོ་ལྟ་ནས་ཅིག་ཨ་ནི་དེ་གི་ཅིག་འགྲོ་ཐུབ་མདོག་ཁ་བོ་རེད། ད་རེད། ད་ཡིན་ན་ངས་ད་ལྟ་གང་ནས་བཤད་པ་ན་དགའ་ལྡན་ཕོ་བྲང་ཟེར་ཡ་དེ་ཆབ་སྲིད་ཆོས་ལུགས་གཉིས་ཆ་གི་གནད་དོན་ཙམ་མ་ཡིན་པའི་དེ་ཁ་རྗེ་དབང་ཐང་རྒྱུ་དངོས་རེད། དེ་ཚོ་གི་དེའི་འབྲེལ་བ་དེ་ཡོད་རེད་བ། དེ་ཡིན་པ་སོང་ཙང་ད་དེ་ཚོ་དགའ་ལྡན་ཕོ་བྲང་གི་ཐེབས་རྩ་རེད། དེ་མོ་དེ་མ་འོངས་པ་ན་ཁྱོད་ཚོ་གི་ཅིག་གི་ཐོག་དེབ་སྐྱེལ་བྱེད་ས་གི་ཡང་སྲིད་ཅིག་ངེས་པར་དུ་དགོས་དགོས་ན། ཡིན་ན་དགའ་ལྡན་ཕོ་བྲང་ཐེབས་རྩ་བཟོ་ཚར་རེད། ཡིན་གཅིག་མིན་གཉིས་ཡང་སྲིད་ཀྱི་ཐོག་འགྲོ་དགོས་ཡ་དེ་འདྲའི་སྔོན་མ་གི་དེ་འདྲའི་མ་རེད། ད་ཡིན་ན་མ་འོངས་པ་ན་ཡང་སྲིད་མེད་ན་དེའི་སྐོར་དེ་ཚོ་མུ་མཐུད་དུ་བསྡུ་མ་ཐུབ་པ་དེ་འདྲའི་ཡོང་སྲིད། དེ་ཡིན་པ་སོང་ཙང་དགའ་ལྡན་ཕོ་བྲང་གི་ཏཱ་ལའི་བླ་མ་གི་ཡང་སྲིད་ཅིག་ཡང་བསྐྱར་བོད་མི་རིགས་ཀྱི་མགོ་བཞག་མི་བཞག་དེ་ད་ད་ལྟའི་སྐབས་ལ་ཆ་བཞག་ན། བཅའ་ཁྲིམས་ནང་གི་དེ་ཚོ་ཟམ་གདོང་འདི་ཚོ་བྲིས་བཞག་རྒྱུ་དེ་གཙང་མ་བཟོ་ནས་ཅིག་དེ་མེད་པ་བཟོ་ཚར་བའི་རྗེས་ནས་དགའ་ལྡན་ཕོ་བྲང་བོད་ཀྱི་ཆབ་སྲིད་དང་མ་འདྲེས་པའི་ཕོ་བྲང་ག་རེ་ཟ་ཨ་ནི་བླ་བྲང་ཅིག་བཟོ་ཟེར་ན། དེ་ནས་བཟུང་སྟེ་ཡང་སྲིད་མ་དགོས་ཨ་ནི་ག་རེ་མ་དགོས་ག་རེ་རྣམ་པ་ཚོ་ཐུགས་ཐག་བཅད་ན་ང་ཚོ་འབྲེལ་བ་མེད་ཟེར་དེ་ཞུ་ཡ་ཡིན། དེ་མ་གཏོགས་ང་ཚོ་ཡང་སྲིད་དང་འབྲེལ་བ་མེད་པའི་གནད་དོན་གྱི་ཐོག་ལ་ང་ཚོ་དེ་ཡང་སྲིད་མེད་པ་ནང་བཞིན་བསམ་བློ་བཏང་ནས་དེ་ཡིན་པ་ང་ཚོ་སྔོན་མ་ནས་རྩོམ་ར་དེ་བྲིས་ཡོད། ད་རེས་དེབ་འདི་ཀློག་ནི་བཟོ་གི་རྣམ་པ་ད་སང་ཉིན་གནངས་ཉིན་བོད་ཡིག་གི་ཐོག་ཐོན་ཡོང་གི་རེད། དེ་ཅི་ཡིན་ན་རྣམ་པ་ཚོ་གི་བོད་ཡིག་ཀློག་ནས་ཅི་ཨ་ནི་ད་ར་ད་དེབ་འདིའི་ནང་ནས་བསྒྲུབ་བྱ་གོ་རྒྱ་ཞིབ་མོ་འདྲ་དེ་མོ་དེ་ལུང་པ་གང་བཤད་ཁ་ཤས་ད་ལྟ་དོན་དག་དེ་ད་ད་ལྟ་ཡང་སྲིད་དེ་བཤད་དགོས་རེད། ད་དེའི་དེ་ན་འདྲ་བོ་གི་ཚོགས་འདུ་ར་ཚོགས་དགོས་རེད། དེ་ཡིན་པ་སོང་ཙང་དེབ་འདི་ཚོ་གི་ནང་དོན་འདྲ་བོ་དེ་དེ་འདྲས་ཅིག་རེད། ང་ཚོ་གི་སེམས་ཁྲལ་གི་ཡོང་གཞི་འདྲ་བོ་ར་དེ་འདྲས་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ། ད་དེ་རིང་གི་ལབ་ཤི་ལོང་ཤི་རིང་པོ་ཆགས་སོང་། ངས་མཚམས་དེ་བཞག་གི་ཡིན།